ནི་འདི་སྔོན་ལ་ང་ཚོ་གི་དོགས་གཅོད་ཨ་ནི་མཉམ་དུ་དོགས་གཅོད་ཁ་ཤས་ཁ་ཤས་བྱེད་ཀྱི་ཡོད་རེད། དེའི་སྐབས་སུ་ཁ་སང་གཅིག་ག་རེ་བྱུང་རེད་ལབ་ན། ཨ་ནི་འདོད་པ་ལབ་ཡ་གི་ཚིག་འདི་ཨ་ནི་ཀ་མམ་ལབ་ཡ་གི་ཚིག་འདི་ཨ་ནི་རྒྱང་སང་ཡིན་ན་ང་ཚོ་གི་ཡིན་དང་ཡིན་ལབ་ཡ་གི་ཚིག་འདི་འདི་ཡིན་པ་གཞིར་བཟུང་གི་ངེད་ཀྱི་ཨ་ནི་མོས་ལབ་ཡ་ཚིག་འདི་ངེད་ཀྱི་ཁ་སང་བཞག་ར། ཁ་སང་འདི་སྔོན་ལ་ད་སྡོམ་པ་མ་ཡིན། དཔེར་ན་འདི་འདི་སྐབས་སུ། འདོད་པའི་དབང་དུ་གྱུར་པ་ཡི། སྐྱེ་བོ་རྣམས་ནི་མན་ངག་མིན། སྡོམ་པ་མ་ཡིན་ཡོད་མིན་ཞིང་། ལེགས་པ་ཉིད་མིན་འདོད་པ་དྲན་ལབ་ཡ་གི་འདི་ལ་ཨ་ནི་ངེད་ཀྱི་ཨ་ནི་ཚབ་ལ་ག་རེ་བཞག་ཡོད་ལབ་ན། ཚབ་ལ་ད། འདི་ལ་མཐའ་མ་འདི་ལ། སྡོམ་པ་མ་ཡིན་ཁྱད་ཉིད་མིན། ལེགས་ཉིད་མ་ཡིན་དྲན་ལ་མོས། ལེགས་པ་ཉིད་མིན་དྲན་ལ་མོས། ད་ངེད་ཀྱིས་ད་ཀ་མམ་ལབ་ཡ་འདི་ད་མོས་ལབ་ཡ་འདི་བཞག་ན་ཡག་པོ་འདུག་བསམ་སོང་ཡ། འདི་ནང་བཞིན་ཏག་ཏག་ནི་སྙན་ངག་མེ་ལོང་སྙན་ངག་མེ་ལོང་མ་གི་འགྱུར་ནང་ལ་ཨིན་འདྲ་ཞིག་བསྒྱུར་ཤག་ཁ་སང་ང་ལ་ཏག་ཏག་དགའ་སྟོན་འདྲ་བོ་བརྒྱབ་སོང་ར་ཡ། སྤུ་གུ་གཅིག་ང་ལ་འདི་ཚིག་ཞིག་བསྒྱུར་ནས་ཁོ་ཚིག་འདི་ཡར་མར་བཏང་ནས་ང་ལ་བཏང་འདུག་བཏང་དུས་ཙམ་པ་ད་ཁོ་རང་གིས་ཀ་མམ་ལབ་ཡ་གི་ཚིག་འདི་ལ་ཡིན་ད་ཡིན་འདྲ་བོ་བྲིས་ནས་བཏང་ཤག་ད་ངས་འདི་འདྲའི་ད་དེང་དུས་ཀྱི་ཚིག་འདི་ཚོ་རྩ་བ་ནས་བེད་སྤྱོད་བཏང་ཡ་ཡོད་མ་རེད་ཡིན་པ། ད་ཅི་དེང་དུས་ཀྱི་ཚིག་འདི་ངས་རྩ་བ་ནས་བེད་སྤྱོད། ད་དེང་སང་ང་ཚོའི་ཁ་སྐད་ནང་བཞིན་རྩ་བ་ནས་ངེད་ཀྱིས་བྲིས་ཀྱི་འབད་བརྩོན་རྩ་བ་ནས་བྱེད་ཀྱི་ཡོད་མ་རེད། འདི་ལ་ད་དཀའ་ལས་ཡང་འདུག་གཅིག་ད་དེང་དུས་ཀྱི་དེང་དུས་རང་གི་དེ་ཚོ་བྱས་ན་ད་དེང་དུས་ཀྱི་ཚིག་བེད་སྤྱོད་བཏང་དགོས་ཀྱི་བཏང་ན་འགྲིག་གི་འདུག་བསམ་སོང་འདུག་ཚོར་གྱི་འདུག་ལ། དེ་མ་གཏོགས་གཅིག་གནའ་སྔ་མོའི་གི་གཞུང་དང་གཅིག་དེ་ནས་གཅིག་ལེགས་སྦྱར་གྱི་གཞུང་དེ་ཚོ་བོད་སྐད་ཡོད་ཙམ་པ་ལ་ད་ལྟ་བར་དུ་བསྒྱུར་བཞག་པ་གཞིར་བཟུང་བྱས་ནས་བེད་སྤྱོད་བཏང་ཡ་འདི་ང་རང་གི་ད་རྩ་བའི་དམ་བཅའ་འདྲ་བོ་རེད། ཨ་ནི་འདི་ནང་བཞིན་ད་ངེད་ཀྱིས་ད་ལྟ་མོས་ལབ་ཚིག་འདི་བཞག་ཡིན་པ། ཏག་ཏག་ད་ལྟ་འདི་འདུག་བྲིས་བཞག་སྙན་ངག་མེ་ལོང་མ་ནང་ལོགས་ནས་དཔེར་ན་འདི་ལ། བྱི་ནུ་ཏུ་ཀ་མམ་ཤི་ཏང་ཤུ། ཀིམ་བ་སུན་ཏུ་དུ་ནུ་ཏི་མམ། མ་ལི་ན་ཅ་རི་ཏམ་ཀརྨ་སུ་ར་བིར། ནན་བ་སམ་པར་ཏམ་ལབ་སྐབས་སུ་ཏག་ཏག་བསིལ་ཟེར་ཅན་གྱི་ཉམས་བྱེད་མོས་མོས་བྲིས་ཤག་དེ་ཁ་སང་ད་འདི་ཏག་ཏག་འདི་དཔེ་དགའ་པོ་འདི་རུ་བརྒྱབ་སོང་། དེ་དཔེ་ཡག་པོ་བྱུང་སོང་ར། འདི་བར་འདི་མ་རེད། ཡིན་དང་ཡིན་ལབ་དོན་དག་རེད་ཀྱི་ལ། མོས་ལབ་ཚིག་འདི་དཔེ་ཆ་ང་ཚོ་ནམ་རྒྱུན་བོད་སྐད་རང་གི་ད་ལེགས་སྦྱར་སྐད་ནས་བསྒྱུར་བཞག་རྒྱུ་ཞིག་ཡིན་ན་ཕལ་ཆེར་མོས་ལབ་འདི་ལ་བར་གྱི་དོན་དག་རྩ་བ་ནས་ཡོད་མ་རེད་ཀྱི་ལ། ཡིན་དང་ཡིན་ལབ་མ་གཏོགས། འདོད་མོས་འདོད་མོས་ད་འདོད་ལབ་ཚིག་འདི་དངོས་སུ་ནས་འདོད་མོས་འགྲོ། ཡིན་དང་ཡིན་ལབ་ཀྱི་དོན་དག་ལ་མ་གཏོགས་ཕལ་ཆེར་ཁག་པོ་རེད་བསམ་གྱི་འདུག་དེ་ང་རང་གིས་ད་འདི་སྔོན་ལ་ངས་ཞུས་རེད། ང་རང་གིས་ད་བོད་སྐད་ཀྱི་ལ་ལྟ་ཡག་གི་སྒྲོམ་གཞི་འདི་ཨ་ནི་ང་རང་གི་ལྟ་སྟངས་འདི་ལེགས་སྦྱར་གྱི་སྐད་ཀྱི་གཞི་བཞག་ནས་ངེད་ཀྱིས་ལྟ་དུས་ཙམ་པ་ལ་ད་ངེད་ཀྱི་སྐད་ཆ་མང་པོ་ཞིག་ཨ་ནི་ཅིག་བོད་སྐད་ཀྱི་ངོས་ནས་ལྟ་དུས་ཙམ་པ་ལ་སྟབས་མ་བདེ་བ་དཔེ་མང་པོ་ཡོང་གི་རེད་བསམ་གྱི་འདུག་ར། ད་ཁ་སང་ང་ཚོ་འདི་འདི་ཅི་མ་རེད། འདི་འགྲོ་ཅི་མ་རེད། ད། གླང་ཆེན་འདི་ད་འདོད་པ་བཞི་བཞི་ཨ་ནི་ཁོ་རང་གཅིག་གི་ཐ་མལ་བ་ལ་གནས་དུས་ཙམ་པ་ལ་འདི་གླང་ཆེན་ད་འདི་རེད། ཁ་སང་གླང་ཆེན་འདི་མར་འགྲོ་ར་ཨ་ནི་འདི་རང་ལ་ཏག་ཏག་རེད། འདི་ཡང་གཅིག་འདི་ལ་འགྱུར་གཅིག་འདི་ཏག་ཏག་འདི་མི་འདུག་ཨ་ནི་སང་ཀེ་ཏ་ཡན་ཏྲི་ཏོ་བ་ཤུ་ར་ས་ཛྙ་ས་ལ་ཀི་བུ་ཝམ་སན་ཏབ་ཏ་ལོ་ཧ་ཀ་ཝ་ལམ་གྲྀ་ཎ་ཏི་བི་ན་ཡེ་སི་ཐི་ཏ་ལབ་སྐབས་སུ་འདི་ལ་ད་བརྡ་དང་ལྡན་པའི་དབང་གྱུར་གཟིགས། ས་ལ་ཀ་ལ་ས་ལ་ཀ་ཡི་ས་ཡི་རོ་ཞེས་པ། ཤིན་ཏུ་ཚ་བའི་ལྕགས་ཀྱི་ཟས་སྦྱིན་ཞིང་དུལ་བ་དག་གནས་ལབ་ཡག་དེ། ད་འདི་ལ་བ་ཤོ་ལབ་ཚིག་འདི་ད་དངོས་སུ་སླེབས་མི་འདུག་འདི་ད་ངས་འདི་ལ་འགྱུར་གཞན་པ་ཞིག་བྲིས་ཡོད་རེད། འདི་ལ་བརྡ་ཡི་དབང་གྱུར་གོ་བ་ཉན། ད་བ་ཤ་འདི་ངེད་ཀྱིས་ད་གོ་བ་ཉན་འགྲོ་བྲིས་བཞག་རེད། བ་ཤ་ནི་ས་ལ་ཀ་ཡི་ས་ཡི་རོ་ཞེས་པ་ད་གཞན་པ་གཅིག་པ་གཅིག་ཡིན་རེད། ད་མདོར་ན་གླང་པོ་ཆེ་དེ་ནི་ད་ཚུར་ལོག་ནས་སླེབས་ར། ཚུར་ལོག་ནས་སླེབས་ཙམ་པ་ད་རྒྱལ་པོ་ལ་ནི་ཁ་ལོ་པ་གི་ག་ལ་རེད་ལབ་ན་ད་འདི་གླང་ཆེན་འདི་ཐུལ་ཡོད་པ་འདི་བཤད་ར། ད་དེ་འདི་རྗེས་ལ་ག་རེ་གསུངས་རེད། ཁ་ལོ་པ་གིས་ག་རེ་ཞུས་པ་རེད་ན། ཨེ་ཤ་ཀཱ་མ་ར་ས་ཀྲིཥྚ་ཀཱཥྞ་ཊམ་བི་ཀྲྀ་ཏི་མ་ཡ་ཡོ་པུ་ན་པྲ་ཀྲྀ་ཏི་མ་པན་ན་པྲ་ཤཱན་ཏ་མ་ད་ན་ཇོ་ར། ཨེ་ཤ་ཨེ་ཤ་ག་ཇ་གླང་ཆེན་འདི་ཀཱ་མ་ར་ས་ཨ་ཀྲིཥྚ་འདོད་པའི་གི་རོ་ཡིས་འགྲངས་པ་རེད། འདོད་པའི་གི་རོ་ཡིས་ཀྱིས་ཡ་ནི་འཐེན་པ་རེད། འདི་ཡིན་ཙང་ད་ཁོ་རང་ག་རེ་བྱེད་རེད། ཀཱཥྞ་ཊམ་བི་ཀྲྀ་ཏིམ་ཨ་ཡ་ཡོ། ཀཱཥྞ་ཨ་ནི་སྡུག་བསྔལ་ཅན་གནོད་པ། བི་ཀྲྀ་ཏི་རྣམ་འགྱུར། སྡུག་བསྔལ་གྱི་གནོད་པ། སྡུག་བསྔལ་ཅན་གྱི་རྣམ་འགྱུར། ཉོན་མོངས་པ་ལ་ཨ་ཡ་ཡོ་ཨ་ནི་འགྱུར་བ་རེད། ཉོན་མོངས་པར་འགྱུར་བ་རེད། པུ་ན་པྲ་ཀྲྀ་ཏིམ་ཨ་པན་ན་པྲ་ཤཱན་ཏ་མ་ད་ན་ཇོ་ར། པྲ་ཤཱན་ཏ་མ་ད་ན་ཇོ་ར། པྲ་ཤཱན་ཏ་རབ་ཏུ་ཞི་བ། ཞི་བར་གྱུར་པ། མ་ད་ན་འདོད་པ། ད་བོད་སྐད་ལ་ཁ་ཐུག་ཡིན་ན་མྱོས་བྱེད་ཆགས་ཡོད་ར། མྱོས་བྱེད་ཀྱི་ཨ་ནི་རིམ་པ། ཇོ་ར་ཇོ་ར་ཇོ་ར་དེ་བོད་སྐད་ལ་ཁ་ཐུག་ཡིན་ན་རིམ་པ་འགྱུར་ཆགས་ཀྱི་རེད། ད་དེང་སང་ང་ཚོ་གི་ཨིན་ཇི་སྐད་ལ་ད་ཕི་ཝར་ལབ་ཡ་གི་ཚིག་དེ་ཚོ་ཡོད་ར། ད་དེའི་ངོས་ནས་ཁྲོད་ནས་ཡང་དངོས་གནས་ང་ཚོ་གི་བོད་སྐད་ལེགས་སྔ་མ་བོད་སྐད་ལ་ག་འདྲ་ག་འདྲ་འགྱུར་བ་དེ་ཧ་མ་གོ་ན་ང་ཚོ་གི་སྨན་གྱི་གཞུང་དེ་ཚོ་ཡིན་ན་དཔེ་གོ་བ་ནོར་འཁྲུལ་ཆེན་པོ་ཆགས་ཀྱི་དཔེ་གཞི་ཆེན་པོ་ཆགས་འདུག་ད། ཆགས་དང་མ་ཆགས་འདི་ངོ་ལ་ད་ང་རང་གིས་ད་འགྱུར་དུས་ཙམ་པ་ལ་ཇོ་ར་ལ་དེ་རིམ་པ་འགྱུར་དུས་ཙམ་པ་ད་ང་དང་རྒན་ལགས་རྩ་བ་ནས་འཆམ་གྱི་ཡོད་མ་རེད། ད་རྒན་ལགས་ཚ་བ་བཞག་གི་ཡིན་གསུང་གི་འདུག་ང་ཡོང་གི་མེད་གསུངས་བྱུང་ར། ད་ཕི་ཝར་འདི་ད་ནང་ད་ཡན་ལག་བརྒྱད་པ་ལ་སོགས་པ་ཚང་མ་ལ་ད་དེ་ག་རང་ཡོད་ར། ནི་ད་ཐ་མ་ལ་ད་ང་གོ་བརྡ་ཞུ་དགོས་ཁྱེད་རེད། ད་ཁོ་སྨན་གྱི་གཞུང་ཡིན་ཙང་པ་ད་ང་ཞེ་དྲག་ཞེ་དྲག་འཕག་འཚག་རྒྱག་ཡ་ཡོད་མ་རེད། ཡིན་ནའི་ད་ངེད་ཀྱི་རྐང་ཚུགས་ནས་འདི་ལ་ཡང་ཨ་ནི་ག་དྲན་ན་ད་རིམ་པ་ལ་ཚིག་དེ་ཞལ་འཛོམས་པ་ད་ཏོ་བསྡད་ཀྱི་ཡོད་མ་རེད། ད་འདི་ཙང་ངེད་ཀྱི་ད་ཚད་རིམ་ཚད་རིམ་འགྲོ་ཤག་རེད། མང་ཆེ་བ་ད་ཚད་རིམ་ལ་ཚིག་དེ་བཞག་ད་ངེད་ཀྱི་ད་ཚིག་མཉམ་པ་བཞག་པ་ཁྱེད། འདོད་པའི་འདོད་ད་འདི་ལ་རིམ་ད་གང་ལྟར་གནའ་སྔ་མོ་ཇོ་ར་ལ་ཚིག་དེ་ད་རིམ་པ་རང་བསྒྱུར་བཞག་གི་ར། ད་འདི་ད་དེང་སང་ང་ཚོ་གི་ཕི་ཝར་ལ་གོ་བ་དེ་འདྲ་ཞིག་ལ་མ་གཏོགས་གོ་བ་ཡོད་མ་རེད། ནི་འདོད་པའི་རིམས་ནི་དངོས་གནས་ད་རིམ་པ་འདི་ལ་དཔེ་གོ་རྒྱུ་ཆེན་པོ་འདུག་བསམ་གྱི་འདུག་ར། ཚིག་གི་ངོས་ནས་བསམ་བློ་བཏང་ན། འདོད་པའི་རིམས་ནི་རབ་ཞི་ནས། ཕྱི་ནས་རྣལ་དུ་གནས་པ་ཐོབ། རྣལ་དུ་གནས་པ་དེ་ཐ་མལ་པ་གི་དོན་དག་རེད། ཨ་ནི་རང་བཞིན་གྱི་དོན་དག་རེད། ཨ་ནི་ག་རེ། ཨ་ནི་མ་འཁྲུགས་པའི་དོན་དག་རེད། ད་རྣལ་དུ་གནས་པ་ལ་འདི་ད་ཁོ་བོད་སྐད་ཀྱི་བསྒྱུར་སྟངས་ཡང་རང་མདོར་ན་པྲ་ཀྲི་ཏི་ལ་ཚིག་འདི་ཨ་ནི་རང་བཞིན་བསྒྱུར་ཡ་ཡོད་རེད། ཨ་ནི་ཐ་མལ་པ་བསྒྱུར་ཡ་ཡོད་རེད། དེ་ནས་རྣལ་དུ་གནས་པ་བསྒྱུར་ཡ་ཡོད་རེད། འདི་ནས་རྣལ་དུ་གནས་པ་ནི་སྐབས་འགར་སྭ་སྟ་ལ་གི་ཚིག་དེ་ཡང་ཏག་ཏག་བསྒྱུར་དུས་ཙམ་པ་རྣལ་དུ་གནས་པར་བསྒྱུར་བྱ་གི་རེད། འདི་ནི་ད་འདི་ལ་ཡ་གི་ཀུན་ཏུ་སྡུག་བསྔལ་རོ་ཡི་གྲངས་ལ་ཡ་འདི་ཏག་ཏག་བསྡད་ཀྱི་མེད་པ་ཙང་ཡང་བསྐྱར་ངེད་ཀྱིས་ད་ཅིག་གསར་པ་བྱ་རེད། འདི་ནི་འདོད་པའི་རོ་ཡི་གྲངས། སྡུག་བསྔལ་རྣམ་འགྱུར་དག་ཏུ་འགྱུར། འདོད་པའི་རིམས་ནི་རབ་ཞི་ནས། ཕྱི་ནས་རྣལ་དུ་གནས་པར་འགྱུར། ད་ཐོབ་ལ་ཡ་དེ་ཡང་ད་ངེད་ཀྱིས་བཅོས་རེད། ག་རེ་ཟེར་ན་ད་ཨ་པ་ན་ལ་ཡ་དེ་བོད་སྐད་ལ་ཐོབ་འགྱུར་གྱི་ཡོད་མ་རེད། འགྱུར་བའི་དོན་དག་ལ་ཨ་པ་དེ་དེ་ཨ་པ་དེ་འགྱུར་བའི་དོན་དག་འགྲིག་གི་རེད། ད་ཕྱི་ནས་ལ་ཡ་དེ་ད་བོད་སྐད་ལ་ལེགས་སྦྱར་སྐད་དོད་ད་ཕྱི་ནས་ལ་ཡ་ཚིག་དེ་ཡོད་ན་ལམ་སང་པུ་ན་ལ་ཡ་དེ་ཡོད་རེད། མང་ཆེ་བ་ཚང་མ་ལ། ད་པ་ཤ་ཏ་ལ་ཡ་དེ་དཔེ་ཁག་པོ་ཅིག་རེད། ད་ལྟ་ང་ཚོ་གི་ཕྱི་ནས་ལ་ཡ་དེ་ཧ་ལམ་མ་གཏོགས་ཨིན་ཇི་སྐད་ལ་ལེ་ཊར་ལ་ཡ་གི་གོ་བ་འགྲོ་ཡོད་པ་འགྲོ་ཡོད་ར། ཡིན་ན་ད་མང་ཆེ་བ་པུ་ན་དེ་ཡོད་རེད། པ་ཤ་ཏ་ཡོད་པའི་སྐབས་ཡང་དེ་འདྲ་ཡོད་རེད། ད་དཔེར་ན་ད་ངེད་ཀྱི་ད་ང་ཚོ་གི་ཡོངས་གྲགས་ཡིན་པའི་ཚིག་ག་རེ་ཡོད་ལབ་ན། དཔེར་ན་སྤྱོད་འཇུག་ནང་ལ་ཨ་ནི་ཆ་ན་སམ་པ་དེ་ཡམ་སུ་དུར་ལ་བ་པྲ་ཏི་ལབ་དྷ་པུ་རུ་ཤ་ཨར་ཐ་ས་དྷ་ནི་ཡ་དི་ན་ཏྲ་བི་ཅིན་ཏ་ཏེ་ཧི་ཏམ་པུ་ན་ར་པེ་ཤ་ས་མ་ག་མ་ཀུ་ཏ། དེ་ཏག་ཏག་འདི་སྐབས་སུ་ད་པུ་ན་འདི་ལ་ཕྱིས་ཡོད་རེད། ཕྱིས་ནས་ད་ཕྱིས་དེ་འདྲ་གཅིག་པ་ར། དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ། སྐྱེ་བོའི་དོན་གྲུབ་ཐོབ་པར་འགྱུར་བ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་དེ་ཡང་དག་འབྱོར་བ་དཀའ། འདི་ང་ཚོ་གི་ཡོངས་གྲགས་ཀྱི་ཤོ་ལོ་ཀ་འདི་ར། ད་འདི་ལ་ཡང་འགྱུར་མ་འདྲ་བ་ཡོད་རེད། འདི་འགྱུར་མ་འདྲ་བ་འདི་དཔེར་ན་ད་བསླབ་བཏུས་ནང་ལོགས་ཀྱི་འདི་ལ་དཔེར་ན་ལེགས་སྦྱར་ལ་ད་ང་ཚོ་གི་བོད་ལ་སྔ་མ་ད་ཚིག་ཁ་ལ་གང་སྦྱར་བ་འདི་ལམ་སང་མི་ཚང་མ་གིས་བྲིས་བྲིས་པ་བྱས་ནས་ནི་ཕར་ཕྱོགས་གང་ཡོད་པ་དེ་ང་ཚོ་གིས་མ་བྲིས་པ་དེ་འདྲ་ཞིག་ཆགས་བསྡད་ཡོད་ར། ད་དཔེར་ན་འདི་ལ་བསླབ་བཏུས་ཀྱི་འགྱུར་ནང་ག་རེ་ཡོད་ལབ་ན། དལ་འབྱོར་འདི་ནི་རྙེད་པར་དཀའ་བ་དང་། སྐྱེ་བོའི་དོན་གྲུབ་འདི་ནི་རྙེད་གྱུར་པས། གལ་ཏེ་འདི་ལ་ཕན་པ་མ་བསམ་ན་ཡོད་རེད། ད་ལེགས་སྦྱར་གཞི་བཟུང་བྱས་པ་ན་ཏག་ཏག་ཕན་པ་མ་བསམ་དེ་ཡོད་རེད། འདི་ལ་ག་རེ་བཤད་ཡོད་ལབ་ན། ཡ་དི་ན་ཏྲ་བི་ཅིན་ཏ་ཏེ་ཧི་ཏམ། ཧི་ཏམ་ལ་གི་ཚིག་དངོས་སུ་ཡོད་ར། ད་འོ་ན་ཨ་ནི་འདི་འདྲའི་ག་འདྲ་རེད་བསམ་ན། ལོ་ཙཱ་བ་གི་ཐུགས་ཚིག་ལ་ཐུགས་ཚིག་གི་ཐུགས་ཚིག་ལ་བསམ་བློ་བཏང་དཔེ་ཁྱད་མཚར་ཡོད་རེད། ངས་ཧི་ཏམ་ལ་ཡི་ཚིག་འདི་ད་ལོ་ཙཱ་བ་གིས་ག་རེ་ལ་གཞི་བྱས་ནས་གྲུབ་རེད་བསམ་གྱི་ཡོད་ལབ་ན། དྷ་ལ་ཡི་གི་ཚིག་དེ་དྷ་དེ་བྱེད་པའི་དོན་དག་དྷ་དེ་ཨ་ནི་ཨཀ་ཏོ་པྲ་ཏྱ་བྱེད་དུས་ཙམ་པ་ལ་ཧི་ཏམ་ཆགས་ཀྱི་ཡོད་རེད། འདིའི་བསམ་བློ་བཏང་ན་སྒྲུབ་པ་ལ་ཡི་ཚིག་དེ་ཆགས་པ་རེད། དེ་མ་གཏོགས་ཡང་དེ་འདྲའི་བོད་ཁོ་ན་ཧི་ཏམ་བསམ་པ་དང་སྒྲུབ་པ་གཉིས་ཚིག་ཁོ་རང་ལོགས་ཀ་ལོགས་འདུག་བ་ལ་ནི་ལམ་སང་མི་ཚང་མ་གིས་སུས་ཀྱང་ཨ་ནི་ཁོ་ལ་རྩོད་པ་ཀླན་ཀ་དེ་བྱེད་སྲིད་ཀྱི་ར་ཡ། དེ་ཏག་ཏག་ཧི་ཏམ་ལ་གི་ཚིག་འདུག་ཙམ་པ་ལ་དྷ་ནས་འགྲུབ་ཀྱི་རེད། དྷ་དེ་ཡང་ནི་གྲུབ་པའི་དོན་ལ་གོ་དགོས་རེད། ད་དེ་འདྲའི་གི་ད་ཁྱད་པར་ཤོར། ད་འདི་ཡིན་ཙང་ཏང་བོད་ཀྱི་ལོ་ཙཱ་བ་དེ་ཚོ་བསྒྱུར་དུས་ཙམ་པ་ལ་ནི་ལེགས་སྦྱར་གྱི་ཚིག་གི་སྒྲ་རེ་རེ་ལ་ཐུགས་བསམ་མང་པོ་ཞིག་བཞེས་ཡོད་རེད། ད་ཡང་བསྐྱར་ཁ་ལོ་པ་གིས་ནི་ཡ་རྒྱལ་པོ་ལ་ག་རེ་ཞུ་དགོས་ལབ་ན། ཤཀྱཱ་དཱ་མ་ཡི་ཏུམ་དེ་བ་སིམ་ཧ་བྱཱགྲ་ག་ཇཱ་དཱ་ཡ་ན་ཏུ་རཱ་ག་ས་བ་ཆི་བ་བི་ཤ་ཡ་བི་མུ་ཁམ་མ་ན། ཤཀྱཱ་ཐུབ་ཀྱི་རེད། ནུས་ཀྱི་རེད་ཟེར་ན་ཡ་ནུས་པ་ག་རེ་ནུས་ཀྱི་རེད་ལབ་ན་དཱ་མ་ཡི་ཏུམ་འདུལ་ནུས་ཀྱི་རེད། འདུལ་བར་ནུས་ཀྱི་རེད། ནི་ཧེ་དེ་བ་ཀྱེ་རྒྱལ་པོ་ཀྱེ་ལྷ་ལ་ཡ་ལྷ་གཅིག་སིམ་ཧ་བྱཱགྲ་ག་ཇ་ཨཱ་དཱ་ཡ། སིམ་ཧ་སེང་གེ་དང་བྱཱགྲ་སྟག་དང་ག་ཇ་གླང་ཆེན་ཨཱ་དཱ་ཡ་ལ་སོགས་པ། སེང་གེ་དང་སྟག་དང་གླང་ཆེན་ལ་སོགས་པ་རྣམས་ནི་དེ་འདྲའི་གི་སྲོག་ཆགས་གཅན་གཟན་དེ་ཚོ་འདུལ་ནུས་ཀྱི་རེད། ཡིན་ན་ཡང་ན་ཏུ་མ་ནམ་མ་ན་དགོངས་དག་མ་ན་མ་ན་ཡིད་དེ་འདུལ་ནུས་ཀྱི་མ་རེད། ཡིད་ག་འདྲ་འགྲོ་གི་རེད་ལབ་ན། བི་ཤ་ཡ་བི་མུ་ཁམ་མ་ན། ཡུལ་ལ་མངོན་པར་ཕྱོགས་པ་ཡུལ་ལ་ཕྱོགས་པའི་གི་ཡིད་དེ་འདུལ་ནུས་ཀྱི་མ་རེད། ད་འདི་ཡང་ད་ཡིད་ཀྱི་ཡུལ་ལ་མངོན་པར་ཕྱོགས་པ་ཙམ་དུ་མ་ཟད་ད་དུང་འདི་ལ་ག་རེ་ཡོད་ལབ་ན། རཱ་ག་ཨཱ་ས་བ་ཆི་བ། རཱ་ག་རཱ་ག་འདི་འདོད་ཆགས་ར། ཨཱ་ས་བ་ཨཱ་ས་བ་འདི་ད་ཆང་ལ་གོ་དགོས་རེད། ཨཱ་ས་བ་ལ་དེ་བོད་སྐད་ལ་ནམ་རྒྱུན་ད་སྤྱིར་བཏང་ད་ཆང་བསྒྱུར་བྱ་གི་རེད། ཡིན་ན་ཡང་ད་ཅིག་ཨཱ་ས་བ་ལ་ཚིག་དེ་ཡང་སྨན་གྱི་གཞུང་ནང་ལ་ཨཱ་ས་བ་ལ་ཚིག་དེ་དཔེ་མང་པོ་ཡོད་ཟེར། སྨན་གྱི་གཞུང་ནང་ལ་ད་ཨཱ་ས་བ་དེ་ཚང་མ་མནན་ཆང་མནན་ཆང་བསྒྱུར་བྱ་གི་འདུག་མང་ཆེ་བ་ལ། ལས་ཆང་གི་རྣམ་གྲངས་འགྲོ་གི་རེད། ཁོ་ཆང་ལ་སྨན་གྱི་གཞུང་དུ་ད་ཆང་རྦད་དེ་ཆང་གི་རྣམ་གྲངས་100་200་དེ་འདྲ་མང་པོ་བཤད་ཀྱི་འདུག་དེ་ནས་སྐབས་འགར་ཚིག་མ་རག་ནས་དཔེ་དཀའ་ལས་འཕྲད་ཀྱི་འདུག་ཨཱ་ས་བ་ཆི་བ་མདོར་ན་འདོད་པའི་གི་ཆགས་པའི་གི་ཨ་ནི་ཆང་གི་ར་རོ་བ་དང་གཅིག་དེ་ནས་ཡུལ་ལ་མངོན་པར་ཕྱོགས་པའི་གི་ཡིད་དེ་ན་ཐུབ་ཀྱི་མ་རེད། ལྷ་གཅིག་སེང་གེ་སྟག་དང་ནི། གླང་པོ་ལ་སོགས་འདུལ་བར་ནུས། ཆགས་པའི་ཆང་གིས་མྱོས་པའི་ཡིད། ཡུལ་ལ་མངོན་པར་ཕྱོགས་པ་མིན། ད་འདི་ནས་ད་ཆང་ལ་ད་ནམ་རྒྱུན་ད་འདི་ལ་ཨ་ས་བ་འདི་མང་ད་གཞུང་ནང་ལ་སྨན་ཆང་འབྲི་གི་རེད། ད་སྐབས་འགའ་རེ་སྨན་ཆང་དེ་འདྲ་ཡོད་རེད། ཨ་རི་ཤ་ཊ་འབྲི་གི་རེད། དེ་ནས་སུ་ར་ད་ནམ་རྒྱུན་ང་ཚོ་གི་ཆང་ལ་སུ་ར་འདི་ཆང་འབྲི་གི་རེད། དེ་ནས་ཡང་དཔེ་ཆ་ནང་ལ་ཡང་ཚིག་རེ་རེ་བཙུན་པོ་བྱེད་དུས་ཙམ་པ་ལ་ཡང་ག་རེ་འབྲི་གི་ལབ་ན་ཡང་འབྲུའི་ཆང་འབྲི་གི་རེད། ད་མེ་རི་ཡ་ལ་དེ་བཅོས་མའི་ཆང་ལ་སོགས་པ་ད་ཁོ་ཆང་གི་རྣམ་གྲངས་དང་དེ་ཚོ་ད་མང་པོ་ཞིག་ཤེས་ཀྱི་རེད། ད་འདི་ངས་ད་ག་ཚིག་ནས་འཕྲོས་རེད། एतदाकर्ण्य भूपालस्तत्तथेति विचिन्तयन्। उवाच सत्यमुचितं संयात कथितं त्वया। हे संयात, संयात ད་संयात འདི་རེད་དོ། ད་འབོད་སྒྲ་རེད་དོ། ཀུན་ཏུ་འགྲོ། གོང་དུ་एतदाकर्ण्य དང་པོ་འདི་ཤེས་ན་ཡག་པོ་ད། एतदाकर्ण्य འདི་ཐོས་ནས། ད་ཁ་ལོ་སྒྱུར་པ་གིས་ཨ་ནི་ངག་དེ་ཐོས་ནས། भूपाल ཨ་ནི་ས་སྐྱོང་། भू འདི་ས་རེད། पाल སྐྱོང་བ། ས་སྐྱོང་གིས། तत्तथा इति विचिन्तयन्। འོ་འདི་དེ་དེ་ག་རང་རེད། तत्तथा तत् དེ། तथा དེ་བཞིན་དུ། དེ་བཞིན་དུ་རེད། इति ཞེས། विचिन्तयन् བསམ་ནས། རྣམ་པར་བསམ་ནས། བསམ་གྱིན་བསམ་གྱིན་ར་ཡ། उवाच སྨྲས་པ་རེད། ལབ་པ་རེད། ད་རྒྱལ་པོ་དང་དེ་ཚོ་ལ་ད་ལོ་ཙཱ་བ་དེ་ཚོ་གིས་ཞེ་ས་རྒྱག་གི་ལུགས་སྲོལ་རྩ་བ་ནས་ཡོད་མ་རེད་ད་དེ། ད་དེང་སང་ཞེ་ས་རྒྱག་མདོག་ཁ་པོ་རེད། ད་སྔ་མ་རྒྱག་ཡོད་མ་རེད། གལ་སྲིད་ད་ངེད་ཀྱི་རྒྱལ་པོ་སྔ་མ་གི་དཔེ་བྱས་ན་ད་ངས་ཞེ་ས་རྩ་བ་ནས་རྒྱག་གི་མ་རེད། དེང་དུས་དེ་ངས་རྒྱག་གི་ཡོད་མ་རེད། एतदाकर्ण्य भूपालस्तत्तथेति विचिन्तयन्। उवाच सत्यमुचितं संयात कथितं त्वया। དེ་དེ་བཞིན་ཞེས་བསམ་ནས་སྨྲས་པ། ག་རེ་ལབ་པ་རེད། हे संयात ཀུན་ཏུ་འགྲོ། त्वया कथितं ཁྱེད་རང་གིས་ལབ་པ་རེད། ག་རེ་ལབ་པ་རེད། सत्यं བདེན་པ་ལབ་པ་རེད། उचितं རིགས་པ། བདེན་པ་དང་འོས་པ་དེ་འདྲ་ཁྱེད་རང་གིས་ལབ་པ་རེད། དེ་དག་ཐོས་ནས་ས་སྐྱོང་གིས། དེ་དེ་བཞིན་ཞེས་བསམ་ནས་སྨྲས། ཀུན་ཏུ་འགྲོ། ཁྱོད་བདེན་པ་དང་རིགས་པ་དག་ཏུ་བརྗོད་པ་ཡིན། ད་འདི་ཙམ་དུ་དེ་དྲི་བ་ཞིག་བཏང་རེད། ག་རེ་དྲི་བ་བཏང་རེད། अप्यस्ति कश्चित् लोकेऽस्मिन् येन चित्तमदद्वीप। नीतः प्रशमशीलेन संयमालान लीनताम्। ད་འདི་ལ་ད་ལེགས་སྦྱར་རུ་ཆ་ན་ཁོ་འདི་རྗེས་ཁྲིད་རུ་ཆགས་བསྡད་རེད། གཤམ་ལ་ད་ག་རེ་ཡོད་ལབ་ན་संयमालान लीनताम् རྗེས་ཁྲིད་རུ་ཆགས་བསྡད་རེད། अप्यस्ति ཡོད་རེད་པས། ད་དྲི་བ་བཏང་ཙམ་པ་ལ་སཾ་སྐྲྀཏ་ད་अपि འདི་སྔོན་ལ་ཁྱེར་གྱི་ར། ད་अप्यस्ति ཡོད་རེད་པས། ད་བོད་སྐད་ལ་དྲི་བ་བཏང་ཡ་དེ་གོང་ལ་སླེབས་ཀྱི་ཡོད་མ། ད་མ་མཐའ་མ་སླེབས་ཀྱི་ར། ཡང་ན་གལ་སྲིད किम् ཡོད་ན་चि སླེབས་ཀྱི་ར། ཡ་དེ་མ་གཏོགས་མཐའ་མ་ལ་བཞག་གི་ར། ད་འོག་ལ་དེ་ད་ག་ཡོད་དམ། ད་བོད་སྐད་ད་དེ་ན་འགྱུར་གྱི་བསམ་བློ་བཏང་ཙམ་པ་ལ་དེ་ནས་ཁོ་སྐད་ཀྱི་རང་བཞིན་ལ་བསམ་བློ་ཞིབ་པོ་བཏང་དགོས་དེ་གལ་ཆེན་ཆགས་ཀྱི་རེད། अप्यस्ति कश्चित् སུ་ཡང་རུང་བ་ཞིག་ཡོད་དམ། འགའ་ཞིག་ཡོད་དམ་ཟེར་ར་ཡ། लोके अस्मिन् འཇིག་རྟེན་འདི་ན། येन चित्तमदद्वीप གང་གིས་མི་གང་ཞིག་གིས། चित्तमदद्वीप चित्त སེམས་ཀྱི། मद སེམས་སྨྱོས་པ། སེམས་སྨྱོས་པའི་གི་द्वीप གླང་ཆེན། སེམས་སྨྱོས་པའི་གི་སེམས་ཀྱི་གླང་ཆེན། སྨྱོས་པའི་སེམས་ཀྱི་གླང་ཆེན་འདི། ད་དེ་ལ་སེམས་ཀྱི་གཉིད་འཐུང་སྨྱོས་པ་འགྲོ། ད་བོད་སྐད་ལ་ཏོག་ཙམ་འདི་ཡང་ཁོ་ཡ་མ་འཁྲུག་འདོད་ལེ། འཁྲུག་ལ་ན་ད་ཁོ་གོ་བདེ་པོ་འདི་བོད་སྐད་ལ་འདི་འདྲ་བོ་ཆགས་ཏོ་ཁ་པོ་རེད། དེ་སེམས་སྨྱོས་པ། སེམས་སྨྱོས་པའི་གི་གླང་ཆེན་འདི། སྨྱོས་པའི་སེམས་ཀྱི་གླང་པོ་ཆེ་འདི། नीत དྲངས་པ། ག་བ་ལ་དྲངས་པ་རེད། ག་བ་ལ་དྲངས་པ་རེད། ག་བ་ལ་བརྟེན་ཆགས་པ་རེད། संयम आलान लीनताम्। संयम, संयम འདི་ད་སྡོམ་པ་བྱས། आलान, आलान འདི་ད་ཁ་སང་ཡང་འདི་སྔོན་ལ་आलान ལ་ཚིག་འདི་སླེབས་པ་རེད། ཨ་ནི་གླང་པོ་ཆེ་ལ་སོགས་པ་དང་སེམས་ཅན་བཏགས་ས་གི་འདི་ཕུར་པ། ད་ཤིང་ད་ཀ་བ་འདི་ལ་གོ་དགོས་ར། ཨ་ནི་སྡོམ་པའི་གི་ཨ་ནི་ཀ་བ་ལ་लीन སྦྱར་བཞག་པ། བསྡམས་བཞག་པ། ཨ་ནི་འདོད་པ་སྡོམ་པ་གོང་དུ་སྡོམ་པའི་གི་ཀ་བ་ལ་བཏགས་བཞག་པ་གི་འདི་ལ་ཁྲིད་པ་དེ་འདྲ་སུ་ཡོད་རེད། འདི་ག་འདྲ་ཁྲིད་སྟངས་ཁྲིད་ལུགས་དེ་ག་འདྲ་ལབ་ན། प्रशमशीलेन རབ་ཏུ་ཞི་བ་དང་ཚུལ་ཁྲིམས་ཀྱི་ངོས་ནས་ཨ་ནི་སྡོམ་པའི་གི་ཀ་བ་ལ་བཏགས་བཞག་ཐུབ་མཁན་དེ་བཏགས་བཞག་མཁན་གྱི་མི་གང་ཡང་རུང་བ་ཞིག་ཡོད་རེད་པས། कश्चित् अस्ति དེ་འདྲའི་གི་མི་གང་ཡང་རུང་བ་ཞིག་ཡོད་རེད་པས། येन चित्तमदद्वीप संयमालान लीनतां नीतः कश्चित् पुरुषः अस्ति किम्। རབ་ཞི་ཚུལ་ཁྲིམས་གང་དག་གིས། སེམས་ཀྱི་གཉིད་འཐུང་སྨྱོས་པ་ནི། སྡོམ་པའི་ཐག་པས་བཏགས་གྱུར་པ། ད་འདི་རང་ཐག་པ་བྲིས་ཡོད་རེད། དངོས་གནས་आलान འདི་ཐག་པ་བྲིས་ཡ་ཡོད་མ་རེད། འཇིག་རྟེན་འདི་ན་འགའ་ཡོད་དམ། ད་འདི་འདི་ལ་ཡང་ངེད་ཀྱིས་ཡང་འགྱུར་གསར་པ་ཞིག་བྱས་ཡོད་རེད། འདི་ལ་ག་རེ་བྲིས་ན། རབ་ཞི་ཚུལ་ཁྲིམས་གང་གིས་ལབ་སྐབས་སུ་ད་གང་འདི་ཚུལ་ཁྲིམས་དང་མཉམ་དུ་སྦྱར་འདུག་བོད་སྐད་ལ། ད་དངོས་གནས་ད་གང་གིས་རབ་ཞི་ཚུལ་ཁྲིམས་ཀྱིས་བྲིས་དགོས་ཀྱི་རེད་ཡ། འདི་ད་ལྟ་येन प्रशमशीलेन གི་གོ་བ་དེ་འདྲ་མ་ཡིན་པ་བྱས་ན། येन འདི་སྐབས་སུ་येन འདི་གཅིག येन འདི་ཨ་ནི་སྐྱེ་བོ་ལ་གོ་ཡ་བྱས། ཨ་ནི་प्रशमशीलेन འདི་ཁོ་རྣམ་དབྱེ་གསུམ་པ་ཨ་ནི་བྱེད་པ་ལ་གོ་ཡ་བྱས། གཅིག་འདི་བྱེད་པ་པོ་ལ་གོ་ཡ་རེད། གཅིག་འདི་བྱེད་པ་ལ་གོ་ཡ་རེད། ད་ལྟ་གཉིས་ཀ་ད་བྱ་བ་པོ་ནང་བཞིན་བྱས་ནས་ད་འགྱུར་བ་འགྱུར་འདུག་ད་འདི་འདྲ་བྱས་ནས་བསམ་བློ་བཏང་ཙམ་པ་ད་དཔེ་དཀའ་ལས་ཡོད་རེད་དེ་ནི། གང་གིས་ད་འདི་ཙང་གང་གིས་རབ་ཞི་ཚུལ་ཁྲིམས་ཀྱིས། སེམས་ར་རོ་བའི་གཉིད་འཐུང་ནི། སྡོམ་པའི་ཀ་བ་ཡང་ན་ཕུར་བ། སྡོམ་པའི་ཕུར་བར་བཏགས་གྱུར་པ། འཇིག་རྟེན་འདི་ན་འགའ་ཡོད་དམ། ཡིན་འདྲ་བྱའོ་ལ། ད་འདི་ལ་आलान ལབ་དེ་ད། ཀ་བ་བཏགས་ས་འདི་ལ་གོ་རྒྱུ་བ་ད། ངེད་ཀྱི་ལབ་པ་ཙམ་གྱིས་འགྲིག་གི་མ་རེད། ད་ཁུངས་སྐྱེལ་ན་ཡག་ཤོས་ར། དཔེར་ན་གླང་པོ་འདོགས་ས་ཀྱི་ཤིང་གི་མིང་ཨ་ལ་ན། ཆིང་ནེ། ད་བོད་སྐད་ལ་ཆིང་ནེ་རེད་བ་བྲིས་ཤག་ད་སྔ་མ། དེ་ནས་བན་ད་སྟམ་པ་འདོགས་སའི་ཀ་བ་ཡིན་འགྲོ་བྲིས། ད་བན་ད། ཨི་སྟམ་པ་ཀ་བ། ད་འདི་ཙང་ངེད་ཁབ་ཏུ་ཀ་བ་བྲིས་ཤག་རེད། གོ་བདེ་པོ་ཡིན་ཆེད་དུ། ད་རྒྱལ་པོ་གིས་འདི་དེ་དུས་ཙམ་པ་ལ་ཨི་ཏུག་ཏེ་ཨི་ཏུག་ཏེ་དེ་བ་ཏཱ་བི་ཤ་ཏ་སམ་ཡ་ཏ་སྟ་མ་བྷ་ཤ་ཏ་དེ་བ་སན་ཏི་ཇ་ག་ཏ་ཀླེ་ཤ་ནི་ཤེ་ཤོན་མུ་ལ་ནོད་དེ་ཏ། ཨི་ཏི་ཨུག་ཏེ་ཞེས་རྒྱལ་པོ་གིས་ལབ་པ་ན་སྨྲས་པ་ན། དེ་བ་ཏཱ་ཨ་བི་ཤ་ཏ་སམ་ཡ་ཏ་སམ་ཡ་ཏ་སམ་ཡ་ཏ་ད་ཀུན་ཏུ་བགྲོད་ལ་དེ་བ་ཏཱ་ཨ་བི་ཤ་ཏ་ལྷ་ཞུགས་པ་རེད། ད་དོན་ལྷ་ཡི་གིས་བྱིན་གྱིས་བརླབས་ནས་ད་ཁོ་ན་རྒྱས་ཤིག་འོ་ར་ཡ་དེ་བ་ཏཱ་ཨ་བི་ཤ་ཏ་ལྷ་ཞུགས་ནས་ད་འདི་གི་ཞུགས་ལ་ད་བ་སྔོན་འཇུག་ཐོབ་ཡ་ཁོ་ན་ཡོད་མ་རེད། ད་དེ་ཡང་ཏག་ཏག་དེ་དེ་གའི་ནང་ལོགས་ལ་བ་སྔོན་འཇུག་བྲིས་ཡོད་རེད། ད་ཏག་ཏག་སྣར་ཐང་ནང་ལོགས་ད་བ་སྔོན་འཇུག་ཡོད་མ་རེད། ད་འདི་ཙང་ངའི་ཁབ་ཏུ་འདི་ལ་SIC་རྒྱབ་ཤོག་ད་འདི་ཁོ་ཐོ་ནོར་བ་ཡིན་ར། ད་ང་ཚོ་གི་ནོར་བ་འདི་བཅོས་ཐུབ་ན་ཡག་པོ་ར་ཡ། ནོར་བ་འདི་ཡང་ལང་ཆ་བཞག་ན་དེ་ནས་ཁོ་ཞེ་དྲག་བེད་སྤྱོད་བྱུང་ཡོད་མ་ར། ཨི་ཏུག་ཏེ་དེ་བ་ཏཱ་བི་ཤ་ཏ་སམ་ཡ་ཏ་སྟམ་ཨ་བྷ་ཤ་ཏ། ཨ་ནི་ཀུན་ཏུ་བགྲོད་ཀྱིས་དེ་ལ་ཀུན་ཏུ་བགྲོད་ཀྱིས་དེ་ལ་རྒྱལ་པོ་དེ་ལ་ཨ་ནི་ལབ་པ་རེད། ག་རེ་ལབ་པ་རེད། དེ་བ་ལྷ་གཅིག་སན་ཏི་ཡོད་རེད། ག་རེ་ཡོད་རེད། ཇ་ག་ཏ་ཀླེ་ཤ་ནི་ཤེ་ཤོན་མུ་ལ་ནོད་དེ་ཏ། ཇ་ག་ཏ་འགྲོ་བ་འཇིག་རྟེན་གྱི་ཀླེ་ཤ་ཉོན་མོངས་པ་ནི་ཤེ་ཤ་ལྷག་མ་མ་ལུས་པ་ནི་ཨུན་མུ་ལ་ན་འཇོམས་པ་དྲུངས་ནས་འབྱིན་པ། ཨུ་དེ་ཏ་བརྩོན་པ། མདོར་ན་འཇིག་རྟེན་གྱི་ཉོན་མོངས་པ་མ་ལུས་པ་དྲུངས་ནས་འབྱིན་པ་ལ་བརྩོན་མཁན་དེ་འདྲ་ཡང་ཡོད་རེད། དེ་སྐད་སྨྲས་ཚེ་ཀུན་ཏུ་བགྲོད། ལྷ་ནི་ཞུགས་པས་དེ་ལ་སྨྲས། ལྷ་གཅིག་འགྲོ་བའི་ཉོན་མོངས་རྣམས་མ་ལུས་འཇོམས་པ་ལ་བརྩོན་ཞིང་ལ་བརྩོན་པ་དེ་འདྲའི་ཡོད། དེ་འདྲའི་སུ་ཡོད་ལབ་ན། ལ་བརྩོན་པ། ད་འདི་དེ་ལ་ཁ་ཤར་རྒྱག་སཾ་སྐྲྀཏ་ལ་མང་ཚིག་བརྒྱབ་འདུག་མང་ཚིག་བརྒྱབ་པ་ནི་ད་འདི་འོག་ལ་ཚང་མ་སངས་རྒྱས་དང་ཚང་མ་མང་ཚིག་ཡོད་རེད། ཨི་ཏུག་ཏེ་དེ་བ་ཏཱ་བི་ཤ་ཏ་སམ་ཡ་ཏ་སྟ་མ་བྷ་ཤ་ཏ་དེ་བ་སན་ཏི་ཇ་ག་ཏ་ཀླེ་ཤ་ནི་ཤེ་ཤོན་མུ་ལ་ནོད་དེ་ཏ། འདི་ཞུགས་འདི་ད་དེ་རང་འགྲིག་པ་བྱེད། ད་འདི་ཡང་འགྱུར་འདི་ཏོག་ཙམ་ཡང་ཏོག་ཙམ་ཁྱད་མཚར་རུ་ཆགས་ཟེར་ན། བི་བེ་ཀ་དང་པོ་ད་འདི་སྡེ་དགེ་གི་མ་དཔེ་ཁོ་རང་ནང་ལ་ཏོག་ཙམ་ཡང་ཏོག་ཙམ་དཀའ་ལས་འགྲོ་འདུག་དཔེར་ན་བི་བེ་ཀ་ཀ་ལ་ཏ་འགྲོ་ཏོག་ཙམ་རེད། ད་འདི་ལ་གཞི་བྱས་ན་ད་ཕྱིས་སུ་ད་དེ་བ་ན་གི་ལ་པ་དེ་བ་ན་གི་ལ་འགྲིག་དུས་ཙམ་པ་ད་ནི་བི་བེ་ཀ་ལོ་ཀི་ཏ་འདི་ཏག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 ་འདྲེས་རེད་བསམ་གྱི་འདུག་ར། ནི་བི་བེ་ཀ་ལོ་ཀི་ཏ་ལོ་ཀེ་བൈ་རཱ་གྱ་ཇ་ནི་ཏ་གྲ་ཧ། ད་འདི་ལ་ཇ་ནི་ཏ་ལབ་དེ་ང་བྲིས་པ་ནང་བཞིན་ད་འདི་ལ་བོད་སྐད་ནང་ལ་ཇ་ནི་ཏ་འགྲོ་ཞེ་དྲག་མཐོང་གི་མི་འདུག་བൈ་རཱ་གྱ་ལི་ཏ་འགྲོ་ཆགས་ཀྱི་འདུག་དེ་ལི་ཏ་འགྲོ་བྱས་ན་དོན་དག་རྩ་བ་ནས་གོ་ས་ཡོད་མ་རེད། ད་འདི་ཙང་དེ་ག་རང་མ་འགྲོ་ས་ཡོད་མ་རེད། ས་མ་སན་ཏོ་ཤ་བི་ཤ་ད་བུདྡྷ་ཨེ་ཝ་པྲ་བོ་དྷི་ན་པྲ་བོ་དྷི་ན་བུདྡྷ་ཨེ་ཝ་ད་མང་ཚིག་བརྒྱབ་པ་རེད། ད་ད་གིན་གང་ལ་ཇ་ག་ཏ་ཀླེ་ཤ་ནི་ཇ་ག་ཏ་ཀླེ་ཤ་ནི་ཤེ་ཤོན་མུ་ལ་ནོད་དེ་ཏ་ལབ་ནས་ད་མང་ཚིག་བརྒྱབ་ར། སན་ཏི་དེ་བ་སན་ཏི་དེ་ཡོད་ར། ད་བོད་སྐད་ལ་བསྒྱུར་ཙམ་པ་ད་ག་རེ་བསྒྱུར་ཤག་ལབ་ན་ད་རྣམ་པར་རིག་ལྡན་འཇིག་རྟེན་ན། འབད་པས་ཆགས་བྲལ་སྐྱེས་པ་ཡོད། ཞི་དང་ཆོག་ཤེས་དྲི་མ་མེད། ནི་རབ་མཐོ་སངས་རྒྱས་ཁོ་ནའོ། དེའི་འགྱུར་དེ་རྩ་བ་ནས་ཡག་པོ་མི་འདུག་བསམ་གྱི་འདུག་ངས་ད་ནི་ར་ཡ། ག་རེ་བྱས་ནས་ཡག་པོ་དེ་བྱུང་ཡོད་མ་ལབ་ན། འདི་གི་ད་ལྟ་འདི་གི་ཚིག་འདི་ནས་འཕྲོས་ནས་ར་ཡ། ཨ་ནི་རང་དོན་ཕུན་སུམ་ཚོགས་པ་དང་སྤངས་རྟོགས་ཕུན་སུམ་ཚོགས་པ་ལ་སྦྱར་ནས་འགྲེལ་བཤད་རྒྱབ་ཐུབ་ཡ་ཡོད་རེད། ད་ཚིག་རེ་རེ་གི། གཅིག་དེ་ག་རེ་གསུངས་རེད། བི་བེ་ཀ་ད་རྣམ་པར་རིག་ལྡན་འཇིག་རྟེན་ན། རྣམ་པར་རིག་པ་དང་ལྡན་པ་ལ་སོགས་རྣམ་པར་རིག་པ་ད་བི་བེ་ཀ་དེ་རྣམ་པར་རིག་པ་དེ་ནམ་རྒྱུན་ང་ཚོ་ཡིས་བསྒྱུར་གྱི་ཡོད་མ་རེད། རྣམ་དཔྱོད་ལ་གོ་དགོས་ར། ནི་ཨ་ལོ་ཀི་ཏ་གི་དོན་དག་གསལ་བ། ད་སངས་རྒྱས་རྣམས་སངས་རྒྱས་དོན་དེ་ག་རེ། བི་བེ་ཀེ་ན་ཨ་ལོ་ཀི་ཏ། སངས་རྒྱས་ལ་ནི་འཇིག་རྟེན་སངས་རྒྱས་རྣམས་དེ་ནི་རྣམ་དཔྱོད་ཀྱི་གསལ་བ་དང་ལྡན་པ་རེད། མདོར་ན་སངས་རྒྱས་ལ་རྣམ་དཔྱོད་ཡོད་རེད་ལབ་སྐབས་སུ་སངས་རྒྱས་ལ་ད་རང་དོན་རྟོགས་པ་ཕུན་སུམ་དེ་ཤེས་ར་ཡ་གཅིག་བྱས། དེ་ནས་འདི་ནང་བཞིན་ད་བൈ་རཱ་གྱ་ཇ་ནི་ཏ་ག་ར་ཧ་ལབ་སྐབས་སུ་ངས་ལྟ་ན་ར་ཡ་འདི་གིས་ད་གཞན་དོན་ཕུན་སུམ་ཚོགས་པ་དེ་སྟོན་དགོས་རེད། ད་ཡིན་ནའི་ད་ཁོ་རང་གིས་ཨ་ནི་བརྩོན་པ་དང་ཨ་ནི་ཆགས་པ་བྱེད་ཀྱི་རེད། འདི་ཁོ་རང་གིས་ད་འབད་པ་བརྩོན་འགྲུས་དང་ཨ་ནི་འཛིན་པ་བྱས་འདི་ག་རེ་ལབ་ན་ཨ་ནི་ཆགས་བྲལ་གྱི་སྐྱེ་བྱ་བའི་གི་འཛིན་པ་དེ་ཡོད་རེད། བൈ་རཱ་གྱ་ཇ་ནི་ཏ་ག་ར་ཧ། ད་སུ་རེད། འདི་ཚང་མ་སངས་རྒྱས་ལ་བྱས་རེད། བའི་རཱ་གྱེ་ན་ཇ་ནི་ཏ་ཨ་ག་ར་ཧ་ཡེ་ཤམ་ཏེ་བའི་རཱ་གྱ་ཇ་ནི་ཏ་ག་ར་ཧ། ད་མང་ཚིག་ཏག་ཏག་མང་ཚིག་རེད་དོ་ཡ། བའི་རཱ་གྱ་ཇ་ནི་ཏ་ག་ར་ཧ་བུདྡྷ། དེ་ནས་བི་བེ་ཀ་ལོ་ཀི་ཏ་ཧ་བུདྡྷ། ད་མང་ཚིག་ཚང་མ་མང་ཚིག་རེད། ད་འདི་ལ་བི་ས་ག་དེ་ལོབས་ཆགས་ར་ཡ་ས་འདི་བྱས་ནས། དེ་ནས་ཡང་བསྐྱར་འདི་ལ་ས་མ་སན་ཏོ་ཤ་བི་ཤ་ད། ཨ་ནི་ཞི་བ་དང་ཨ་ནི་སན་ཏོ་ཤ་ཆོག་ཤེས་ཀྱི་དྲི་མ་དང་མེད་པ་དྲི་མ་མེད་པ་རེད། དེ་འདྲའི་གི་སངས་རྒྱས་དེ་བུདྡྷ། དེ་འདྲའི་གི་སངས་རྒྱས་དེ་འདི་སངས་རྒྱས་ལབ་ཀྱི་ཚིག་ཁོ་རང་འདི་གི་རང་དོན་ཕུན་སུམ་ཚོགས་པ་སྟོན་པ་རེད། ཨ་ནི་པྲ་བོ་དྷི་ན་ལབ་དེ་གི་རྟོགས་པ་ཕུན་སུམ་ཚོགས་པ་བཤད་པ་རེད། པྲ་བོ་དྷི་ན། ཨ་ནི་སངས་རྒྱས་ཁོ་རང་གིས་ཡང་མཁྱེན་རྒྱུ་རེད། ཨ་ནི་གང་མཁྱེན་པ་དེ་མི་ལ་མ་རྟོགས་པར་བྱེད་ཀྱི་ཡོད་རེད། རྟོགས་པར་བྱེད་པ། ད་འདི་ད་ཤེས་པ་ཨ་ནི་ཤེས་པ་ཡིན་ཚ་ལ་ཤེས་སུ་བཅུག་པ་ལབ་ཡ་ཚིག་དེ་ད་བོད་སྐད་ལ་སྟབས་བདེ་པོ་རྩ་བ་ནས་ཡོད་མ་རེད། རྟོགས་པ་ཨ་ནི་རྟོགས་པར་བྱེད་པ། ད་བོད་སྐད་ལ་ད་འདི་དཔེ་དཀའ་ལས་འཕྲད་རྒྱུ་རེད། འདི་བོད་སྐད་ལ་དཔེར་ན་ནམ་རྒྱུན་ང་ཚོ་གིས་ད་དབྱིན་ཇི་སྐད་ལ་ཡིན་ན་causative verb་ལབ་ཞིག་འདུག་འདི་བོད་སྐད་ལ་དཔེ་དཀའ་ལས་འཕྲད་ཀྱི་རེད། དཔེར་ན་རིག་པ་རིག་པར་བྱེད་པ་ལབ་སོ། རིག་པར་བྱེད་པ་ལབ་སོ། ང་ཚོ་ལ་སྐབས་འགའ་རེ་ག་རེ་ཡོང་གི་ལབ་ན་སྐབས་འགའ་རེ་ད་ལྟ་བ་ཡིན་པའི་གི་དེ་འདྲའི་གི་སྣང་བ་ཡོང་གི་རེད། ཡང་སྐབས་འགའ་རེ་ད་བསམ་བློ་བཏང་ན་གང་རིག་པ་དེ་ཕར་རིག་པར་བྱེད་པའི་རིག་པར་བྱེད་དུ་བཅུག་པ་དེ་འདྲའི་གི་གོ་བ་ཡོད་རེད། ད་ལྟ་པར་པོ་དེ་ན་དེ་ཨ་ནི་རྟོག་བྱེད་ལབ་སོ་ཕར་རྟོག་ཏུ་བཅུག་པ་འདི་གི་ད་གཞན་དོན་ཕུན་སུམ་ཚོགས་པ་ལ་སྦྱར་བ་རེད། ད་ལེགས་སྦྱར་ནང་ལ་པར་པོ་དེ་བོ་དྷ་ཡ་ཏི་ཨི་ཏི། བོ་དྷ་ཡ་ཏི་ལབ་ཀྱི་ཚིག་བརྒྱབ་པ་དང་ལམ་སང་མི་ལ་ཀོན་ཝིན་སི་བྱེད་པའི་གི་དོན་དེ་གོ་དགོས་ར། བུ་དྷ་ཏི་ལབ་སྐབས་སུ་ཁོ་རང་གིས་བཤད་པ་རེད། བོ་དྷ་ཡ་ཏི་ལབ་སྐབས་སུ་མི་གཞན་པ་ལ་རྟོག་ཏུ་བཅུག་པ་ར་ཡ། ད་དཔེར་ན་ད་ང་ཚོ་གི་སངས་རྒྱས་ལབ་ཀྱི་ཚིག་ཁོ་རང་ལ་བརྟེན་ནས་ར་ཡ། དེ་ནས་ག་རེ་རེད། བོ་དྷ་ཏི་བོ་དྷ་ཡ་ཏི་ཨི་ཏི་བུདྡྷ་ལབ་རེད། བུདྡྷ་ལབ་ཀྱི་ཚིག་ཁོ་རང་ལ་ནི་རང་དོན་ཕུན་སུམ་ཚོགས་པ་དང་ཨ་ནི་རང་དོན་དང་གཞན་དོན་ཕུན་སུམ་ཚོགས་པ་གཉིས་ཀ་སྟོན་གྱི་ཡོད་རེད། གཅིག་གིས་ད་སོ་སོ་གི་རྟོགས་པ་དེ་གོ་གི་རེད། ཡང་གཞན་ལ་རྟོག་ཏུ་བཅུག་པ་ནི་རྟོགས་པ་དང་རྟོགས་པར་བྱེད་པས་ན་ནི་སངས་རྒྱས་ལབ་ཀྱི་དོན་དག་དེ་ནི་གོ་ཐུབ་ཀྱི་ཡོད་ར། དེ་འདྲའི་ཞིག་ལ་སྦྱར་ནས་བཤད་ཀྱི་འདུག་བསམ་གྱི་འདུག་ར། འདི་ཙང་ད་འདི་འདྲའི་འདི་མ་བསྔོགས་ན་སྙན་ངག་ཡག་པོ་ཡིན་པ་འདི་ང་ཚོ་ཧ་གོ་ཐུབ་ཀྱི་མ་རེད་ཡ། བི་ཝེ་ཀཱ་ལོ་ཀི་ཏ་ལོ་ཀེ་བའི་རཱ་གྱ་ཇ་ནི་ཏཱ་གྲ་ཧ་ཤ་མ་སན་ཏོ་ཤ་བི་ཤ་དཱ་བུདྡྷ་ཨེ་ཝ་པྲ་བོ་དྷི་ན། རྣམ་དཔྱོད་ཀྱིས་གསལ་འཇིག་རྟེན་ན། ཆགས་བྲལ་གྱིས་ནི་གདུང་བ་སྐྱེ། ད་གང་ལ་ད་འབད་པས་ཆགས་བྲལ་སྐྱེས་པ་ཡོད། དེ་འདྲ་ཡོད་མ་རེད། ད་འབད་པ་ལ་ཚིག་ཁོ་རང་མེད་པ་བོད་ཀྱི་ལ། བའི་རཱ་གྱ་དེ་ཆགས་བྲལ་རེད། ཆགས་བྲལ་ད་སངས་རྒྱས་ཀྱིས་ཅིག་གང་དང་གང་བཟུང་བ་ཚང་མ་ད་ནི་ཆགས་པ་དང་བྲལ་བའི་ངོས་ནས་བྱེད་ར་ཡ། དཔེར་ན་ནམ་རྒྱུན་ང་ཚོ་གིས་ནི་འགྲེལ་པ་ཐོས་སོང་ན་ག་རེ་གསུངས་ཡོད་ལབ་ན། འགྲོ་ལ་ཆགས་པས་ཀུན་ཆགས་མཛད། འདི་དང་དོན་དག་གཅིག་པ་རེད་ཆགས་དེ་ར། ཞི་དང་ཆོག་ཤེས་དྲི་མ་མེད། རབ་རྟོགས་སངས་རྒྱས་ཁོ་ནའོ། ད་འདི་ལ་ད་ག་རེ་རེད། རྣམ་དཔྱོད་ཀྱིས་གསལ་འཇིག་རྟེན་ན། ཆགས་བྲལ་གྱིས་ནི་གདུང་བ་སྐྱེ། ཞི་བ་ཆོག་ཤེས་དྲི་མེད་མངའ། སངས་རྒྱས་ཉིད་ནི་རབ་རྟོགས་བྱེད། ད་འདི་ཞིག་གསུང་གི་ད་ཚིག་མ་བྱས་ཡོད་རེད། ད་མདོར་ན་འདི་སྐབས་སུ་ད་སངས་རྒྱས་ལབ་ཀྱི་ཚིག་འདི་ནི་རྒྱལ་པོ་གིས་ཐོས་པ་རེད། རྒྱལ་པོ་གིས་འདི་ཐོས་པ་དང་ཨི་ཏི་བུདྡྷ་ཨ་བྷི་དྷམ་ཤྲུ་ཏྭ། བུདྡྷ་ཨ་བྷི་དྷམ་ཤྲུ་ཏྭ། སངས་རྒྱས་ལབ་ཀྱི་མཚན་འདི་ཐོས་ནས། ད་རྒྱལ་པོ་འདི་ལ་ད་རྒྱལ་པོ་གི་མཚན་ཡང་རྒྱལ་པོ་ལ་ཁྱད་ཆོས་ག་རེ་ག་རེ་རེད། སམ་མྱག་སམ་བོ་དྷི་ཅེ་ཏ་ས་རཱཛྙ། ད་འདི་ཁྱད་ཆོས་ཚང་མ་ད་རྒྱལ་པོའི་ཁྱད་ཆོས་རེད། སམ་མྱག་སམ་བོ་དྷི་ཅེ་ཏ་ས་རྣམ་དབྱེ་དྲུག་པ་གི་ཚིག་ཟེར་རེད། ཨ་ནི་རཱཛྙ་རྣམ་དབྱེ་དྲུག་པ་གི་ཚིག་ཟེར་རེད། རྒྱལ་པོ་འདི་ལ་རྒྱལ་པོ་ག་རེ་ལབ་ན་ཨ་ནི་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་སེམས་དང་ལྡན་པའི་རྒྱལ་པོ། འདི་ཡང་ད་འདི་གི་པྲཱག་ཇནྨ་ཇ་ཨ་བྷྱཱ་ས་པྲ་ཎི་དྷཱ་ནམ། ད་རྒྱལ་པོ་དེ་ལ་ཨ་ནི་སྨོན་ལམ་ཨ་ཇཱ་ཡེ་ད་སྐྱེས་པ་རེད། རྒྱལ་པོ་གི་སེམས་ལ་ད་སྨོན་ལམ་འཁྲུངས་པ་རེད། ཨ་ནི་འདི་སྨོན་ལམ་འཁྲུངས་ཡ་འདི་སྨོན་ལམ་དེ་ག་རེ་ཞིག་ལབ་ན་པྲཱག་ཇནྨ་ཨ་བྷྱཱ་ས། ཇནྨ་ཇ་སྐྱེ་བ་སྔོན་མ་ནས་སྐྱེས་པ། སྐྱེ་བ་སྔོན་མ་ནས་བྱུང་བཞག་པའི་གི་ཨ་བྷྱཱ་ས་གོམས་པ། སྐྱེ་བ་སྔོན་མ་ལས་བྱུང་བའི་གི་ཨ་ནི་གོམས་པ། གོམས་པའི་གི་ཨ་ནི་སྐྱེ་བ་སྔོན་མ་ལ་གོམས་པའི་གི་སྨོན་ལམ་འདི་ཨ་ནི་སྐྱེས་པ་རེད། དེ་ལྟར་སངས་རྒྱས་མཚན་ཐོས་པས། སྐྱེ་བ་སྔར་སྐྱེས་གོམས་པ་ལས། ཡང་དག་རྫོགས་པའི་བྱང་ཆུབ་སེམས། རྒྱལ་པོ་ཡི་ནི་སྨོན་ལམ་སྐྱེས། ད་འདི་ལ་ཡང་ག་རེ་ཡོད་ལབ་ན་ད་བོད་སྐད་ལ་ད་ཡང་དག་རྫོགས་པའི་བྱང་ཆུབ་སེམས་ལབ་དེ་རྒྱལ་པོ་ལ་ཁ་ཐུག་སྦྱར་ཐུབ་ཀྱི་ཡོད་མ་རེད་ད། ཡང་དག་རྫོགས་པའི་བྱང་ཆུབ་ཀྱི་སེམས་འདི་རྒྱལ་པོ་ལ་སྐྱེས་པ་རེད། དེ་འདྲའི་འགྲེལ་བཤད་ཡོད་སྲིད་ཀྱི་རེད། ག་རེ་ཡོང་སྲིད་ཀྱི་རེད། ཡིན་ནའི་ལེགས་སྦྱར་ལ་ཆ་མཚོན་པ་ཡིན་ན་འདི་ག་རེ་རེད། ཏག་ཏག་སམ་མྱག་སམ་བོ་དྷི་ཅེ་ཏ་ས་དེ་རྒྱལ་པོ་གི་ཁྱད་ཆོས་ཡིན་པ་གསལ་པོ་གསལ་རྐྱང་རེད། ད་འདི་འདྲའི་སྐབས་སུ་ད་འགྱུར་ལ་ད་ཉན་རྒྱ་བཅོས་རྒྱག་ཡ་དེ་གལ་ཆེན་པོ་ཆགས་ཀྱི་ར། ད་འདི་ཙང་ངེད་ཀྱིས་ད་བཅོས་རེད། དེ་ལྟར་སངས་རྒྱས་མཚན་ཐོས་པས། སྐྱེ་བ་སྔར་སྐྱེས་གོམས་པ་ལས། ཡང་དག་རྫོགས་བྱང་ཆུབ་སེམས་ལྡན། ད་ཡག་པོ་ད་ཆགས་ཡོད་མ་རེད། ཁོ་རྫོགས་བྱང་དེ་ཡར་ཁྱེར་ཙམ་པ་ཆུབ་སེམས་ལྡན་ལ་སྐབས་སུ་ཀློག་སྟངས་དཔེ་མ་བདེ་བ་ཆགས་རེད་བ། རྒྱལ་པོ་ཡི་ནི་སྨོན་ལམ་སྐྱེས། ད་རྒྱལ་པོ་ཡི་ནི་ལ་ཡི་ལ་ངེད་ཀྱིས་ཨ་ནི་རྟགས་ཤིག་བརྒྱབ་ཡོད་རེད། ལེགས་སྦྱར་ལ་རྣམ་དབྱེ་དྲུག་པ་ཡིན་པ་གཅིག་པ་རེད། ཡིན་ན་བོད་སྐད་ལ་རྣམ་དབྱེ་དྲུག་པ་ཏག་ཏག་བསྡད་ཀྱི་རེད་པས་བསྡད་ཀྱི་མ་རེད་ན་ད་ཏག་ཏག་ད་གོ་བདེ་པོ་རྩ་བ་ནས་ཆགས་ཀྱི་ཡོད་མ་རེད་ད། ད་སྨོན་ལམ་འདི་ག་རེ་སྐྱེས་པ་རེད་ན་སྨོན་ལམ་འདི་ད་འདི་འོག་ལ་ཞུ་དང་། བི་ནི་མཛ་ཇ་ག་དི་ཏམ་སམ་ས་རེ་མ་ཀ་ར་ཀ་རེ་མ་ཀ་ར་ཀ་རེ་སམ་ཏཱ་ར་ཡེ་ཡམ་སམ་བོ་དྷི་མུཀ་ཏ་ཀུ་ཤ་ལ་སེ་ཏུ་ན། བི་ནི་མཛ་ཇ་ག་དི་ཏམ་སམ་ས་རེ་མ་ཀ་ར་ཀ་རེ། སམ་ས་རེ་འཁོར་བ་ནི་མ་ཀ་ར་ཀ་རེ་འཁོར་བ་ཆུ་སྲིན་གྱི་འབྱུང་གནས། འཁོར་བའི་གི་རྒྱ་མཚོ། འཁོར་བའི་གི་རྒྱ་མཚོ་འདི་ནང་ལོགས་ལ་ནི་བི་ནི་མཛ་ཇ་ག་དི་ཏམ། རྣམ་པར་བྱིང་བ། རྣམ་པར་བྱིང་བའི་གི་འགྲོ་བ་འདི། རྣམ་པར་བྱིང་བའི་གི་ནི་འཇིག་རྟེན་འདི། འཁོར་བའི་གི་ནི་རྒྱ་མཚོ་ནང་ལ་བྱིང་བའི་གི་འཁོར་བ་འདི། འགྲོ་བ་འདི། སམ་ཏཱ་ར་ཡེ་ཡམ། ངེད་ཀྱིས་བསྐྲད་ཀྱི་ཡིན། ངེད་ཀྱིས་བསྐྲད་པར་བྱ་ལབ་ཡོད་དོན་དག་ད་ལེགས་སྦྱར་ནང་ལ་ཁོ་ལམ་སང་ཅིག་བི་ཏི་ལིང་དུ་ཡོད་དུས་ཙམ་པ་ལ་བསྔོ་བ་ཡིན་པ་ལམ་སང་ཧ་གོ་གི་རེད། ད་བོད་སྐད་ལ་འདི་དཔེ་ཁག་པོ་ཆགས་ཀྱི་རེད་ད། སུ་ལ་སྦྱར་མཁན་ཧ་གོ་མ་རེད་ད། དཔེར་ན་ནམ་རྒྱུན་ང་ཚོ་གིས་གང་ཚེ་ལྟ་བར་འདོད་པའམ། ཅུང་ཟད་འདྲི་བར་འདོད་ན། མགོན་པོ་འཇམ་དབྱངས་དེ་ནི། གེགས་མེད་པར་ནི་མཐོང་བར་ཤོག་ལབ་ཡ་དེ་ཨ་ནི་མི་སུ་ལ་སྦྱར་ན་འགྲིག་འདུག་ཁག་པོ་འགྲོ་ཡོད་ར་ཡ། ད་མི་སུ་ཡིན་ན་ཨ་ནི་འཇམ་པའི་དབྱངས་མཐོང་བར་ཤོག་ཅིག་ཅིག་ཉིད་མཐོང་བར་ཤོག་ད་ཡིན་ནའི་ཕ་རྩོམ་པ་པོ་ཁོ་རང་གིས་བྲིས་ཙམ་པ་ལ་ག་རེ་བེད་སྤྱོད་བཏང་ཡོད་ལབ་ན་ཨ་ནི་ཨུ་ཏམ་པུ་རུཤ་གི་ཚིག་བེད་སྤྱོད་བཏང་ཡོད་ར། ཨ་ཧམ་དཔེར་ན་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ལབ་ན། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ལབ་སྐབས་སུ་ཨ་ནི་མི་སུ་ལ་བསྔོ་བ་བརྒྱབ་ན་འགྲིག་གི་ཡོད་ཤག་ཤག་དེ་འདྲ་ཆགས་ཡ་ཉེན་ཁ་ཡོད་ར་ཡ། དེ་འདྲས་མ་རེད་བ་ཡ། དངོས་གནས་ད་May I become Buddha ལབ་དེ་འདྲས་ཡོད་ད། ཕ་གི་ལ་བྷ་ཝེ་ཡམ་ཡོད་ར་ཡ། བུདྡྷོ་བྷ་ཝེ་ཡམ་ཇ་ག་ཏོ་ཧི་ཏཱ་ཡ། ད་བྷ་ཝེ་ཡམ་ལབ་སྐབས་སུ་ང་ལ་མ་གཏོགས་འགྲོ་ས་ཡོད་མ་རེད། ད་དེ་ཡིན་ཙང་ང་ཚོས་ཀྱི་སྨོན་ལམ་ ཐ་ན་ང་ཚོ་གི་སྨོན་ལམ་གྱི་གོ་བ་ཡང་ཡག་པོ་ཞིག་ལེན་ཐུབ་ཀྱི་ཡོད་མ་རེད། བསྔོ་བ་སུའི་གི་ཆེད་དུ་བསྔོ་བ་བརྒྱབ་ཤག་འདི་ལམ་སང་ཧ་གོ་ཐུབ་ཡ་འདི་འདི་ད་ཁོ་བྱ་ཚིག་ཁོ་རང་གི་ངོས་ནས་བསམ་བློ་བཏང་ཐུབ་ཡ་ཞིག་ཆགས་ཀྱི་ཡོད་རེད་ཡ། དེ་འདྲའི་དཔེ་མང་པོ་ཡོད་རེད། ད་འདི་ལ་བསམ་བཏང་རེད་ཡང་འདི་དཔེར་ན་ནམ་རྒྱུན་ང་ཚོ་གིས་ད་དཔེར་ན་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་ནས། སྐྱེ་རྒ་ན་འཆིའི་རྦ་ཀློང་། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་ལབ་སྐབས་སུ་ད་སྨོན་ལམ་འདི་ད་འདི་གི་ངེད་ཀྱི་ད་ང་ཚོ་གི་བསམ་བློ་ལ་ག་རེ་འཁོར་ཡོད་ན་ངེད་ཀྱི་ཨ་ནི་བསོད་ནམས་བསགས་པ་ལ་བརྟེན་ནས་ཨ་ནི་སེམས་ཅན་ཐམས་ཅད་ཨ་ནི་གྲོལ་བར་ཤོག་ལབ་ཀྱི་སྨོན་ལམ་འདི་དེ་འདྲ་བསམ་འདུག་བསམ་ད་ང་ཚོ་ལ་ལམ་སང་དོན་ཆེན་འདི་ཆགས་ཀྱི་ཡོད་རེད། ཡིན་ན་ཡང་འདི་ཏག་ཏག་འདི་བསྡད་ཀྱི་ཡོད་མ་རེད། སྨོན་ལམ་དེ་འདི་དང་གཅིག་པ་རེད། ངེད་ཀྱི་བསོད་ནམས་འདི་གི་བརྟེན་ནས་ངེད་ཀྱི་ཨ་ནི་སྒྲོལ་ནུས་པར་ཤོག་ཅིག་ངེད་ཀྱི་སྒྲོལ་ཐུབ་མཁན་འདི་ང་ཡིན་པར་ཤོག་ཅིག་ངེད་ཀྱིས་སྒྲོལ་བར་ཤོག་ཅིག་ལབ་ཀྱི་སྨོན་ལམ་འདི་རྒྱག་དགོས་རེད་ཡ། འདི་མ་བརྒྱབ་ན་བྱང་ཆུབ་ཀྱི་སེམས་ཁོ་རང་ཚང་ཡོད་མ་རེད། ག་རེ་བྱས་ན་ད་ག་རེ་སེམས་ག་རེ་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་འབྱོར་པའི་བྱང་ཆུབ་ཏུ་རེད་ཡ། ད་ཁོ་རང་གི་སྒྲོལ་དགོས་རེད་མ་གཏོགས་ཡ་ངེད་ཀྱི་སྨོན་ལམ་ལ་བརྟེན་ནས་ཁྱེད་ཚོ་ཚང་མ་སྒྲོལ་བར་ཤོག་ལབ་ན་ད་ངས་སྒྲོལ་མི་ཡོང་ཡ། ད་འདི་ད་དངོས་སུ་བསམ་བློ་ཞིབ་ཏུ་བཏང་དགོས་ཀྱི་དེ་འདྲའི་ཁོ་ཚིག་ཁོ་རང་རེད་ཡ། ཚིག་ཁོ་རང་གི་ངོ་གདོང་ལ་ལྟ་ནས་ང་ཚོ་གི་ག་རེ་ཡིན་པ་དེ་དེ་འདྲའི་གི་རིག་པ་དེ་སཾ་སྐྲྀཏ་ལ་མ་གཏོགས་ཡོད་མ་རེད། སྐད་ཡིག་ཁོ་རང་ལ་དཔེ་ཚ་ག་ཚུགས་ཡོད་ར་ཡ། ནམ་རྒྱུན་ང་ཚོ་གི་སྐད་ཡིག་འདི་ལ་ག་ཚོད་ཀྱི་དམ་པོ་ཡོད་པ་དེ་ག་ཚོད་ཀྱི་དོན་དག་ཡག་པོ་སྟོན་ཐུབ་ཡོད་ར་ཡ། ད་དེ་ལ་འགྱུར་དེ་ཡང་ཡག་པོ་རྩ་ནས་བྱུང་ཡོད་མ་རེད། ཅིག་དགེ་བའི་ལམ་ནི་རྫོགས་པ་ཡིས། བྱང་ཆུབ་གྲོལ་བར་ཡང་དག་བཀྲལ་ལབ་སྐབས་སུ་ད་བོད་སྐད་ལ་འགྲེལ་བཤད་ག་རེ་ནས་ཡོང་སྲིད་ཀྱི་རེད། ད་དེ་ལ་ག་རེ་ལབ་ན་ད། ངེད་ཀྱིས་འཁོར་བའི་གི་ཨ་ནི་ཆུ་སྲིན་གྱི་འབྱུང་གནས་འདི་ནང་ལ་བྱིང་བའི་གི་འགྲོ་བ་འདི་ཨ་ནི་སཾ་ཏཱ་ར་ཡེའམ་ངེད་ཀྱིས་བཀྲལ་བར་བྱེད་ཀྱི་ཡིན། ག་འདྲས་བཀྲལ་བར་བྱེད་ཀྱི་ཡིན་ལབ་ན། སམ་བོ་དྷི་མུཀྟ་འདི་རྣམ་དབྱེ་དང་པོ་རྟགས་བརྒྱབ་རེད། རྣམ་དབྱེ་དང་པོ་རྟགས་བརྒྱབ་ན་ཁོ་བྱ་བ་པོ་ཡིན་པ་རྟགས་མཚོན་གྱི་རེད་ཡ། འདི་ཡང་ག་རེ། རྫོགས་པའི་བྱང་ཆུབ་ལ་གྲོལ་ནས་ད་མདོར་ན་ང་དང་པོ་ང་སངས་རྒྱས་ནས་ལབ་དོན་དག་རེད་ཡ། ད་འདི་ཡིན་དུས་ཙམ་པ་ད་ལམ་སང་འདི་ལ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་བྱང་ཆུབ་ཀྱི་སེམས་འདི་ཨ་ནི་རྒྱལ་པོ་ལྟ་བུའི་བྱང་ཆུབ་ཀྱི་སེམས་འདྲ་བོ་ཆགས་བསྡད་ར་ཡ། ད་འདི་ད་འདིའི་སྐོར་ལ་ད་ཁོ་ག་འདྲ་དཔྱད་པ་བྱུང་ངས་ཧ་གོ་མ་སོང་ར་ཡ། ད་ངས་འདི་ལྟ་དགོས་བསམ་སོང་ར། ལྟ་ཡ་གི་དུས་ཚོད་ཡང་རག་མ་སོང་། ཨ་ནི་འདི་ག་འདྲ་ལྟ་གི་ཡིན་ལབ་ན། ཀུ་ཤ་ལ་སེ་ཏུ་ན་ཨ་ནི་དགེ་བའི་གི་ཟམ་པ། དགེ་བའི་གི་ཟམ་པའི་གི་ངོས་ནས་ད་ངས་ལྟ་གི་ཡིན་ལ། མདོར་ན་དགེ་བའི་གི་ཟམ་པ་བཙུགས་ནས་ཨ་ནི་འཁོར་བའི་གི་ཆུ་སྲིན་འབྱུང་གནས་འདི་ནང་ལ་ཨ་ནི་ཡོད་པའི་གི་འགྲོ་བ་འདི་ཚོ་ངེད་ཀྱིས་བཀྲལ་གྱི་ཡིན་ལབ་དེ་སྨོན་ལམ་རྒྱབ་ར། ད་འདི་བོད་སྐད་ལ་ད་ཟམ་པ་འདི་ལམ་ཆགས་བསྡད་ར། ད་ཁོ་ཆུ་སྲིན་འབྱུང་གནས་ཀྱི་རྒྱ་མཚོ་ནས་བཀྲལ་ཡ་ཡིན་ན་ཟམ་པ་བཙུགས་ཡ་རེད་མ་གཞི་དེ་ལམ་བཟོ་ཡ་ཡོད་མ་རེད། དེ་ནི་འདི་ཡང་ཟམ་པ་འདི་ལ་ལམ་ལམ་ཐེངས་མ་གཉིས་ཆགས་འོག་ལ་ལམ་ནང་བྲིས་འདུག་ཨ་ཡ། འདི་ལ་ཁྱད་མཚར་རུ་གཉིས་ཆགས་འདུག་ཤཱ་ཁ་འདི་ཡལ་ག་འདི་ལོ་མ་བྲིས་འདུག་དེ་ནས་སེ་ཏུ་འདི་ལམ་བྲིས་འདུག་འཁོར་བ་ཆུ་སྲིན་འབྱུང་གནས་སུ། རྣམ་པར་བྱིང་བའི་འགྲོ་བ་འདི། རྣམ་པར་བྱིང་གི་བྱིང་ལ་ད་ས་ཡོད་མེད་དེ་ས་ད་ཡོད་མེད་དེ་ང་ཚོ་ཡང་སྐད་ཆ་ལོགས་ཀ་ར། ཡིན་ན་ཡང་ད་དེ་ལ་བྱིང་འདི་ནམ་རྒྱུན་ང་ཚོ་ཨ་ནི་ས་མེད་ས་ད་མེད་པ་དེ་ན་ཡག་པོ་ར། སྣར་ཐང་ལ་ས་ད་མི་འདུག་འགྲོ་བ་འདི་དགེ་བའི་ལམ་ནི་རྫོགས་པ་ཡིས། ད་དགེ་བའི་ལམ་གྱི་ཟམ་པ་ད་དགེ་བའི་ཟམ་པ་བྲིས་དགོས་ར། ཨ་ནི་བྱང་ཆུབ་གྲོལ་བར་ཡང་དག་ད་བྱང་ཆུབ་གྲོལ་བ་འདི་ད་ག་བ་ལ་སྦྱར་རྒྱུ་མེད་ད་ཧ་གོ་མི་འདུག་དངོས་གནས་བྱས་ན་ད་རྫོགས་པ་ཡི་བྱང་ཆུབ་རྫོགས་པ་ཡི་བྱང་ཆུབ་གྲོལ་བ་འདི། བྱ་བ་པོ་ལ་སྦྱར་དགོས་དོ། ད་ཧ་ལམ་མ་གཏོགས་ང་ཚོ་གིས་ད་སེམས་ཅན་ཐམས་ཅད་ནི་སངས་རྒྱས་ས་ལ་འགོད་ཀྱི་ཡིན་ལབ་སྐབས་སུ་འདིའི་ཕར་ཕྱོགས་དེ་རྣམ་དབྱེ་བདུན་པ་འདྲ་བོ་ཆགས་ཡ་ཉེན་ཁ་ཆགས་ཀྱི་འདུག་ཡ། དེ་བོད་སྐད་གཞིར་བཟུང་བྱས་པ་ཡིན་ན། ད་འདི་ཡིན་ཙང་ད་ཁོ་དོན་དག་ཁོ་རང་རྦད་འཁྲུག་ཡ་ཉེན་ཁ་ཆགས་ཀྱི་འདུག་ཡ། འདི་ཡིན་ཙང་ད་འགྱུར་གསར་པ་ཞིག་བྱས་ནས། འགྱུར་གསར་པ་དེ་ངས་བྲིས་ཡོད་སོང་། བྲིས་ཡིན་བསམ་སོང་། འདིར་བྲིས་ཤག་འདི་ལྟར། འཁོར་བ་ཆུ་སྲིན་འབྱུང་གནས་སུ། རྣམ་པར་བྱིང་བའི་འགྲོ་བ་འདི། རྫོགས་པའི་བྱང་ཆུབ་ཀྱིས་གྲོལ་ནས། རྫོགས་པའི་བྱང་ཆུབ་ཀྱིས་གྲོལ་ནས། དགེ་བའི་ཟམ་པས་ཡང་དག་བཀྲལ་ནས། འདི་ད་འགྱུར་འདི་འདི་ཆགས་པ་རེད་ངོས་ཟིན་ད། ད་འདི་འོག་ལ་ཡང་ག་རེ་འདུག་ལབ་ན། ད་སངས་རྒྱས་ད་ཅིག་རྒྱལ་པོ་འདི་གིས་ད་བྱང་ཆུབ་ཏུ་ད་སེམས་བསྐྱེད་ར། སེམས་བསྐྱེད་པ་ཡིན་ཙང་ད་ལྷ་དེ་ཚོ་གིས་ད་རྗེས་སུ་ཡི་རང་བ་ད་དཀར་ཕྱོགས་ཀྱི་ལྷ་དེ་ཚོ་གིས་རྗེས་སུ་ཡི་རང་བ་བྱེད་ཀྱི་རེད། ད་དེ་ག་རང་བྱུང་ར། ཨ་ཐོ་ཅུ་དེ་བ་ཏཱ་བྱཱུམ་ནཱས། ཏམ་ཤུདྡྷ་ཝཱ་ས་ཀཱ་ཡི་ཀ། སམ་ཡག་སམ་བོ་དྷི་སམ་བུདྡྷོ། བ་བི་ཤ་སི་མ་ཧི་པ་ཏི། ད་མཉམ་དུ་ག་རེ་བྲིས་ཡོད་ན་འདི་ད་ལུང་བསྟན་འགྲོ་གི་རེད་ད། ཧེ་མ་ཧི་པ་ཏི་ཀྱེ་ས་བདག་ལབ་ད། ད་མ་ཧི་པ་ཏི་ལབ་ཡ་འདི་ལ་ད་ཡང་ད་ལྟ་ང་ཚོས་ཀྱི་དེ་བ་ནཱ་ག་རི་ལ་ཨེ་ཌིཊ་བྱས་བཞག་པ། ད་དེ་བ་ནཱ་ག་རི་ལ་ཨེ་ཌིཊ་བྱས་བཞག་པའི་དེབ་དེ་ཡང་ད་ཅིག་བོད་སྐད་དང་དེ་ཚོ་ལ་མང་པོ་ཞིག་ལྟ་དགོས་དེ་གལ་ཆེན་པོ་ཞིག་ཆགས་འདུག་ར། སྐབས་འགའ་རེ་ང་ཚོ་གིས་ད་ཁོང་ཚོ་གིས་ཨེ་ཌིཊ་བྱས་ཙམ་པ་ད་སྣང་མེད་ཤོར་བ་འདྲ་བོ་ད་དེ་འདྲ་དཔེ་མང་པོ་ཡོད་རེད། དཔེར་ན་ད་འདི་ལ་མ་ཧི་པ་ཏི་དེ་མ་ཧཱ་མ་ཏི་བྲིས་ཡོད་རེད། ཁོང་ཚོ་གིས་འདི་ལ་མ་ཧཱ་མ་ཏི་དེ་ངས་བྲིས་ཡིན་པ། ད་བོད་སྐད་ལ་ཁོ་མ་ཧི་པ་ཏི་ཡིན་པ་དེ་གསལ་པོ་གསལ་རྐྱང་བྲིས་ཡོད་རེད། འདི་ལ་ངས་ཀྱིས་འདི་བཞག་ཡོད་སམ། འདི་ག་བ་ལ་བཞག་ཡོད་ན་ཕལ་ཆེར་བཞག་ཡོད་ས་མ་རེད། དེ་ངས་བཞག་མི་འདུག་ཡིན་ནའི་ད་འདི་ཏག་ཏག་འདི་ལ་ག་རེ་མ་ཧི་པ་ཏི་འདུག་ཨ་ཡ། དེ་རྟགས་རྒྱབ་འདུག་ལ་གི་ལ་སྟོང་པ་འདྲ་བཞག་གི་དེ་ཁོ་མཐོང་ཡ་མི་འདུག་དེ་ཕལ་ཆེར་སྐབས་འགར་སླེབས་ཀྱི་མི་འདུག་ཡིན་གྱི་རེད། ཕལ་ཆེར་ཡང་ན་བཞག་ཡོད་ས་མ་རེད་གང་ཞིག་མ་ཧི་པ་ཏི། ད་མདོར་ན་བོད་སྐད་ལ་ག་རེ་ཡོད་ན་ཏག་ཏག་དེ་ས་བདག་ཡོད་རེད། དེ་ས་བདག་འོག་ལ་འདུག་དེ་ནས་དེ་ལ་ནམ་མཁའ་ལས། གཙང་མ་རིགས་ཀྱི་ལྷ་ཡི་མེར། ཡང་དག་རྫོགས་པའི་བྱང་ཆུབ་ཏུ། ས་བདག་མངོན་པར་སངས་རྒྱས་འགྱུར། ད་མདོར་ན་ས་བདག་ལབ་ཚིག་དེ་ཡང་ཡོད་རེད། དེ་ནས་ལེགས་སྦྱར་གྱི་ལ་ཡང་ད་དེ་ལ་མ་ཧི་པ་ཏི་ལབ་དེ་ཡོད་རེད། ཡིན་ནའི་ད་ནི་དེ་བ་ན་གི་ལ་ཨེ་ཌིཊ་བྱེད་མཁན་གྱི་ད་ཁོང་ཚོ་གི་སུ་དང་སུ་ཡིས་བྱས་པ་ཡིན་ན་ད་ཁོ་ད་ཞིབ་ཚགས་པོ་ད་ཆགས་ཡོད་མ་རེད། ད་ཞིབ་ཚགས་པོ་ད་དངོས་གནས་ཞིབ་ཚགས་པོ་ད་ཞིབ་བྱས་དེ་ནས་ཞིབ་ཚགས་པོ་ག་ཚོད་བྱས་ནའི་ཁོ་ནོར་འཁྲུལ་ཏོག་ཏོག་ཤོར་ཡ་དེ་ཆོས་ཉིད་འགྲོ་ར། ཨ་ཐ། འདིའི་རྗེས་ལ་དེ་ནས་ཨུ་ཅུ། སྨྲས་པ་རེད། སུས་སྨྲས་པ་རེད། དེ་བ་ཏ་ལྷ་རྣམས་ཀྱིས། ནམ་མཁའ་ནས་བོའུ་མ་ན། ནམ་མཁའ་ནས། ནམ་མཁའ་ལ་ད་བོའུ་མ་ན་ལབ་ཚིག་འདི་བེད་སྤྱོད་བཏང་ནས་བོའུ་མན། རྩ་བའི་ཚིག་བོའུ་མན་ར། དེ་བོའུ་མན་གྱི་རྣམ་དབྱེ་ལྔ་པ་དང་དྲུག་པ་ལ་བོའུ་མ་ན་ཆགས་རེད། ཏམ། རྒྱལ་པོ་དེ་ལ་ལབ་པ་རེད། སུས་ལབ་པ་རེད། ཤུདྡྷ་ཨ་ཝ་ས། ཤུདྡྷ་ཝ་ས་ཀ་ཡི་ཀ། མདོར་ན་གནས་གཙང་གི་རིས་སུ་གཏོགས་པའི་ལྷ་རྣམས་ཀྱིས་ནི་ལབ་པ་རེད། ག་རེ་ལབ་པ་རེད། ཧེ་མ་ཧི་པ་ཏི་ཀྱེ་ས་བདག་སམ་མྱག་སམ་བོ་དྷི་སམ་བུདྡྷ། ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་ཨ་ནི་རྫོགས་པའི་སངས་རྒྱས་སུ་ཁྱོད་རང་འགྱུར་གྱི་རེད། བྷ་བི་ཤ་སི་ཁྱོད་རང་འགྱུར་གྱི་རེད་ལབ་ནས་ལབ་པ་རེད། ད་དེ་བོད་སྐད་ལ་ག་རེ་འགྱུར་ལབ་ན། དེ་ནས་དེ་ལ་ནམ་མཁའ་ལས། གཙང་མ་རིགས་ཀྱི་ལྷ་ཡི་མེར། ཡང་དག་རྫོགས་པའི་བྱང་ཆུབ་ཏུ། ས་བདག་མངོན་པར་སངས་རྒྱས་འགྱུར། ད་དེ་ལ་སམ་མྱག་སམ་བུདྡྷ་བྷ་བི་ཤ་སི་དེ་ད་བོད་སྐད་ལ་ཁ་ཐུག་ཁོ་ན་ད་བྱ་ཚིག་འདྲ་བོ་གཅིག་བརྩིས་ནས་ད་མངོན་པར་སངས་རྒྱས་འགྱུར་ན་ད་བོད་སྐད་ཀྱི་ད་ཁོ་དག་ཆ། བོད་སྐད་ཀྱི་དག་ཆ་དེ་ད་ནམ་རྒྱུན་ངེད་ཀྱི་ད་ག་ད་ཡིན་ནོ་ལེགས་སྦྱར་ནས་བསྒྱུར་བྱ་རྒྱུ་ན་ལེགས་སྦྱར་གྱི་འདི་ལ་གཞི་བཞག་ནས་ད་བོད་སྐད་ཀྱི་དག་ཆ་མང་པོ་བྲིས་ཀྱི་ཡོད་རེད། ད་ང་ཚོ་གི་སངས་རྒྱས་འགྱུར་ལབ་སྐབས་སུ་ད་ལམ་སང་མ་འོངས་པ་ཡིན་ཤག་ཟེར་གྱི་ར་ཡ། དངོས་གནས་བྱས་ན་ད་འདི་ལ་ད་ལོགས་ཀ་ག་རེ་ཆགས་ཀྱི་ལབ་ན་ཨིན་འགྲོ་ཆགས་པ་རེད། དངོས་གནས་བྱས་ན་ད་ཨིན་འགྲོ་མང་ཆེ་བ་ད་ལོ་ཙཱ་མང་ཆེ་བ་འདི་འགྲོ་གི་རེད། རྫོགས་པའི་སངས་རྒྱས་སུ་འགྱུར་རོ། ད་ནམ་རྒྱུན་ང་ཚོ་གི་བསམ་བློ་ལ་ག་རེ་ལབ་ན་ཨ་ནི་སྒང་ལ་འདས་ཚིག་ཡོད་ན་འོག་ལ་འདས་ཚིག་མེད་པ་འདྲ་ཞིག་ང་ཚོ་ད་དོན་སྤྱི་འདི་ཡོད་ར། ད་འདི་འདྲའི་གི་རིགས་དཔེ་མང་པོ་ཡོད་རེད། འདི་ད་ང་ཚོ་གི་བཀའ་འགྱུར་དང་བསྟན་འགྱུར་གྱི་འགྱུར་དེ་ཚོ་དང་ནས་ལེགས་སྦྱར་གྱི་མ་དཔེ་ལྟ་དུས་ཙམ་པ་དེ་ཚང་མ་དེ་ནས་དཔེར་ན་ཨ་ནི་དེ་འདྲའི་དཔེ་མང་པོ་ཡོད་རེད། དཔེར་ན་ཀྲྀ་ཏ་བྷ་ཝེད་ལབ་ན་ཀྲྀ་ཏ་ལབ་དེ་ཁོ་ལེགས་སྦྱར་ལ་ཨ་ནི་ཨཀྟོ་པར་དེ་ཁོ་འདས་པའི་གི་དོན་དག་ཡོད་པ་ཡིན་ཙང་ཨ་ནི་བོད་སྐད་ལ་ཁ་ཐུག་གི་ཙམ་པ་ལོ་ཙཱ་དེ་ཚོ་གི་ལམ་སང་བྱས་པར་འགྱུར་རོ་འགྲིག་གི་རེད་མ་གཏོགས་བྱ་བར་འགྱུར་རོ་བསམ་བློ་འགྲིག་གི་ཡོད་མ་རེད། ད་འདི་ལ་ད་ཅིག་ཞུ་དག་བཏང་མཁན་དེ་ཚོ་ལམ་སང་ས་དེ་སུ་བས་ད་དེ་འདྲའི་ཡང་ད་བྱུང་རེད། ད་ང་ཚོས་ད་ཁོ་ད་ཚད་མ་འདི་ག་རེ་ལབ་ན་ད་སྔ་མ་གི་ལོ་ཙཱ་བ་དེ་ཚོ་གི་ག་འདྲ་བསྒྱུར་ཤག་ཨ་ནི་འདིའི་ཚད་མ་ལ་བཟུང་ནས་ད་འདི་ལ་ལྟ་དགོས་ར་ཡ། དེ་འདྲའི་ཞིག་ཆགས་འདུག་ད་ལྟ་འདུག་ཆ་ན་ཁོ་ལ་ཁ་ཐུག་ཁོ་ན་བྱ་ཚིག་ནང་བཞིན་བྱས་ནས་ད་སངས་རྒྱས་འགྱུར་དེ་བྲིས་འདུག་ཡ། དེ་ནས་ད་འདི་ནས་འཕྲོས་ནས་ད་ཁོ་ལུང་བསྟན་བྱེད་མཁན་འདི་ད་གནས་གཙང་གི་ལྷ་འདྲ་བོ་ཆགས་འདུག་གནས་གཙང་གི་ལྷ་འདི་ག་དུས་ཡིན་ན་ད་ཅིག་དཀར་ཕྱོགས་ལ་དགའ་མཁན་ད་ནམ་རྒྱུན་ད་ང་ཚོ་གི་ད་འདི་ལ་ད་བྱང་ཆུབ་སེམས་དཔའ་ཚོ་མ་གཏོགས་འཁྲུངས་ཀྱི་ཡོད་མ་རེད་ཡ། ད་འདི་ནས་ད་དཔེར་ན་སངས་རྒྱས་ཀྱི་སྤྱོད་པ་ནང་ལ་དཔེར་ན་སངས་རྒྱས་འཁྲུངས་དུས་ཙམ་པ་ལ་ཨ་ནི་དགའ་མཁན་འདི་སུ་རེད་ལབ་ན་གནས་གཙང་གི་ལྷ་འདི་ཚོ་རེད། དཔེར་ན། ཏ་ཐཱ་ག་ཏོཏྤཱ་ད་གུ་ཎེ་ན་ཏུཤྲཱ་ཤུདྡྷཱ་དྷི་ཝཱ་སཱཤ་བི་ཤུདྡྷ་སཏྭཱ་དེ་ཝཱ་ན་ནན་དུར་བི་ག་ཏེ་པི་རཱ་གེ་མག་ན་སྱ་དུག་ཁེ་ཇ་ག་ཏོ་ཧི་ཏཱ་ཡ། དེ་བཞིན་གཤེགས་པ་དམ་པའི་ཡོན་ཏན་གྱིས་ཚིམ་པའི་གཙང་མར་ལྷག་པར་གནས་པའི་རྣམ་དག་སེམས་ཅན་རྣམས། སྡུག་བསྔལ་ཉིད་དུ་བྱིང་བའི་འགྲོ་ལ་ཕན་པའི་ཕྱིར། ལྷ་རྣམས་འདོད་ཆགས་བྲལ་བ་ན་ཡང་དགའ་བར་འགྱུར། ད་འདི་ལ་ད་གནས་གཙང་གི་ལྷ་འདི་ཚོ་འདི་ད་གལ་ཆེན་པོ་ཡོད་པ་དེ་ངས་ཤེས་རེད། ཨི་ཏི་ཏད་བ་ཅ་ནམ་ཤྲུ་ཏྭ་རཱ་ཛ་བི་ར་ཛ་སཾ་ཝ་ར་ཇཱ་ཏི་སྨ་རོ་དིབྱ་ཅཀ་ཁྱུ་པརྱ་ཡོ་བོ་དྷི་སཏྭ་ཏཾ། ད་དེ་འདྲའི་གི་ངག་འདི་ཐོས་ནས་ད་འདི་ངག་འདི་ད་ཕལ་ཆེར་ལྷ་ཡི་ངག་འདི་ད་རྒྱལ་པོ་རང་གིས་ཐོས་ཡོད་མེད་དེ་ངས་ཧ་གོ་མ་ར་ཡ། ད་གང་ལྟར་ཕལ་ཆེར་འདི་ཁ་ལོ་པ་གི་སྐད་ཆ་འདི་ཐོས་དུས་ཙམ་པ་ལ་ད་ཁོ་རང་རྡུལ་མེད་པ་ཆགས་ར། རྡུལ་དང་བྲལ་བ་ཆགས་རེད། སེམས་ཀྱི་ཉོན་མོངས་པ་དང་བྲལ་བ་རེད། ཨི་ཏི་ཏད་བ་ཅ་ནམ་ཤྲུ་ཏྭ། དེ་ལྟར་ཏད་བ་ཅ་ནམ་དེ་ཡི་ཚིག་ཤྲུ་ཏྭ་ཐོས་ནས། དེ་ཡི་ཚིག་ཐོས་ནས་རཱ་ཛ་རྒྱལ་པོ། རྒྱལ་པོ་དེ་ག་རེ་ཆགས་ལབ་ན་བི་ར་ཛ་སཾ་ཝ་ར། ཨ་ནི་བི་ར་ཛ་རྡུལ་ལ་སཾ་སྐྲྀཏ་ལ་ག་དུས་ན་ར་ཛ་ཡོད་ར། ཨ་ནི་རྡུལ་དང་བྲལ་བ་ལབ་ན་སཾ་སྐྲྀཏ་ལ་བི་ར་ཛ་འགྲིག་གི་ར། ད་འདི་གི་རྣམ་དབྱེ་དྲུག་པ་གི་མང་ཚིག་ལ་བི་ར་ཛ་སཾ། ད་འདི་གི་རྣམ་དབྱེ་དྲུག་པ་དེ་ཡང་དཔེ་ཡང་ལོགས་ཀ་རེད། ད་འདི་གི་རྣམ་དབྱེ་དྲུག་པ་ལ་ཁྲོད་ཡང་ང་ཚོ་གི་སྐད་ཆ་དཔེ་མང་པོ་བཤད་ཡོད་རེད། ནམ་རྒྱུན་ང་ཚོ་གི་བོད་སྐད་ཀྱི་རྣམ་དབྱེ་དྲུག་པ་དེ་འགྲེལ་བ་འདྲ་བོ་སྟོན་གྱི་ར། འདི་གི་རྣམ་དབྱེ་དྲུག་པ་དེ་འདི་རེད་ད། དགར་བའི་གི་རྣམ་དབྱེ་དྲུག་པ་རེད། དཔེར་ན་མི་ཡི་རྣམས་ཀྱི་མཆོག་རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ། དཔེར་ན་འདི་དགར་བའི་གི་རྣམ་དབྱེ་དྲུག་པ་རེད། ད་འདི་ད་ལེགས་སྦྱར་ལ་ཁོ་རྣམ་དབྱེ་གི་དཔེ་ཞིབ་ཚགས་པོ་བཤད་དུས་ཙམ་པ་ལ་ག་རེ་གི་དོན་ལ་རྣམ་དབྱེ་དྲུག་པ་སྦྱར་བ་དེ་བཤད་ཀྱི་ར། ད་བོད་སྐད་ལ་ནི་རྣམ་དབྱེ་དྲུག་པ་དགར་བ་ལ་ཡིན་ལབ་ན་ད་དེ་ནི་ང་དགོངས་དག་ཞུ་ཡ་མ་ཤེས་གཞན་པ་ལྷག་ཡོད་མ་རེད། དཔེར་ན་ཨིན་ཇི་ནང་ལོགས་ཡིན་ན་དཔེར་ན་one of my friend ལབ་ན་ད་ལམ་སང་of འདི་ཡོད་ར། དེ་ཡང་ཞིག་དཔེར་ན་ད་འདི་འདྲའི་གི་རིགས་དཔེ་མང་པོ་ཡོད་རེད། དཔེར་ན་ང་ཚོ་ནམ་རྒྱུན་ག་རེ་རེད། ཨ་ནི་སྨྲ་བ་རྣམས་ཀྱི་མཆོག་རེད་ར། འདི་འདྲའི་ལ་སོགས་པ་ད་འདི་འདྲའི་དཔེ་མང་པོ་ཡོད་རེད། རཱ་ཛ་བི་རཱ་ཛ་སམ་བ་ར་རྒྱལ་པོ་ཨ་ནི་རྡུལ་ཕྲན་རྣམས་ཀྱི་མཆོག་རྒྱལ་པོ་དེ་གིས་ཨ་ནི་རྒྱལ་པོ་དེ་ག་རེ་བྱེད་ལམ་སང་ཇཱ་ཏི་སྨ་ར་སྐྱེ་བ་དྲན་པ་རེད། ཇཱ་ཏི་སྨ་ར་སྐྱེ་བ་དྲན་མཁན་ཆགས་རེད། དིབྱ་ཅཀྵུ་ཨ་ནི་ལྷ་ཡི་སྤྱན་དང་ལྡན་པ་ཆགས་རེད། ཨ་ནི་ལྡན་པ་ཆགས་ནས་ག་རེ་ཆགས་རེད། བོ་དྷི་ས་ཏྭ་ཏམ་པྲ་ཡ་ཡོ་བྱང་ཆུབ་སེམས་དཔའ་ལ་གྱུར་རེད། བྱང་ཆུབ་སེམས་དཔའ་ཉིད་དུ་གྱུར་རེད། ད་ནམ་རྒྱུན་ང་ཚོས་གོ་བདེ་པོ་བྱས་ན་བྱང་ཆུབ་སེམས་དཔར་གྱུར་རེད་ལབ་ཀྱི་ར། ད་བྱང་ཆུབ་སེམས་དཔའ་ཉིད་དུ་གྱུར་ལབ་དེ་ཁོ་ལེགས་སྦྱར་རང་གི་བྲིས་སྟངས་འདྲ་བོ་ཆགས་འདུག་ར། ག་རེ་བྱས་ནས་གྱུར་ལབ་ན། ད་ལེགས་སྦྱར་ལ་ཕར་ཕྱོགས་ལ་གམ་ད་དུ་ཡ་འགྲོ་བའི་གི་དོན་དག་བེད་སྤྱོད་བཏང་ཡོད་ར་ཡ། འདི་ཡིན་ཙང་འགྲོ་བ་ལབ་སྐབས་སུ་ལམ་སང་ཁྱད་ཆོས་བྲིས་ཡ་ཡོད་མ་རེད། ཨ་ཧམ་ནི་རོ་ག་ཨ་ཧམ་ནི་རོ་ག་བྷ་ཝ་མི་འདི་འགྲིག་རྒྱུ་རེད། ཡིན་ན་ཡང་ད་གལ་སྲིད་ངེད་ཀྱིས་ནི་རོ་ག་ད་ཨ་ཧམ་བྷ་ཝ་མི་གི་ཚབ་ལ་ད་ག་ཆ་མི་བྲིས་ཡོད་ན་ཨ་ཧམ་ནི་རོ་ག་ཏམ་ག་ཆ་མི་ལབ་ཡ་འདི་འབྲི་དགོས་ར། འདི་ཡིན་ཙང་ཏག་ཏག་འདི་ལ་ག་རེ་བྲིས་ཡོད་རེད། བོ་དྷི་ས་ཏྭ་ཏམ་བྲིས་ཡོད་རེད། བྱང་ཆུབ་སེམས་དཔའ་ཉིད་དུ་གྱུར། ད་འདི་འདྲའི་རིགས་འདི་ཚོ་ཚང་མ་ད་ཡང་སཾ་སྐྲྀཏ་ཀྱི་སྒྲོམ་གཞི་འདི་ཚོ་ཧ་མ་གོ་ན། དེ་ནས་བོད་སྐད་ལ་ཉིད་འདི་འགྲེལ་བཤད་ག་རེ་རྒྱག་གི་ཡོད་འདི་ད་དོགས་པ་ཆེན་པོ་ཆགས་བསྡད་ཡོད་རེད། དེ་སྐད་དེ་ཡི་ཚིག་ཐོས་པས། རྒྱལ་པོ་རྡུལ་ཕྲན་རྣམས་ཀྱི་མཆོག་སྐྱེ་བ་དྲན་ཞིང་ལྷ་མིག་ལྡན། བྱང་ཆུབ་སེམས་དཔའ་ཉིད་དུ་གྱུར། ད་འདི་ཡན་ཆད་ཀྱི་ད་ཁ་སང་ཤོ་ལོ་ཀ་འདི་ད་ཡལ་འདབ་དང་པོ་འདི་ནང་ལ་དང་ཤོས་ཨ་ནི་ཅིཏྟམ་ཡ་སྱ་སྥ་ཊི་ཀ་བི་མ་ལམ་ལབ་སྐབས་སུ་ཨ་ནི་མནྡ་ཀྲཱན་ཏ་དལ་འགྲོ་དལ་འགྲོ་གི་སྡེབ་སྦྱོར་ཡོད་རེད། སྡེབ་སྦྱོར་དལ་འགྲོ། དེ་ནས་འདི་རྗེས་ལ་ཨ་ནི་རྟགས་རྣམས་ཅན་གྱི་སྡེབ་སྦྱོར་ཡོད་རེད། དེ་ནས་འདི་རྗེས་ལ་ཚང་མ་ད་ག་རེ་འགོ་ཚུགས་རེད། ཨ་ནུ་ཤུ་ཊུབ་ད་ནམ་རྒྱུན་ང་ཚོ་ཡོངས་གྲགས་ག་རེ་ལབ་ཀྱི་རེད། ཨ་ནུ་ཤུ་ཊུབ་རྗེས་སུ་བསྔགས་པའི་སྡེབ་སྦྱོར་ར། ད་འདི་ལ་མིང་ད་ཁ་སྒོ་འཕེན་པ་ལབ་ནས་བེད་སྤྱོད་བཏང་རེད། པ་ཐེ་བ་ཀ་ད་ར། འདི་ཡན་ཁ་སྒོ་འཕེན་པ་ད་འདི་ཚར་ཚར་རེད། ད་མཐའ་མ་ཨ་ནི་ཚིགས་བཅད་ད་ཚིགས་བཅད་མཐའ་མ་འདི་ཚིགས་བཅད་མཐའ་མ་འདི་ད་སྡེབ་སྦྱོར་ལོགས་ཀ་ཞིག་ལ་བྲིས་ཡོད་རེད། སྡེབ་སྦྱོར་ད་ཡིན་མདོག་ཁ་པོ་ཡོད་རེད། སྡེབ་སྦྱོར་ག་རེ་ལབ་ན་སྡེབ་སྦྱོར་མ་ལི་ནི་ཕྲེང་ལྡན་མ། ད་ལེགས་སྦྱར་ལ་མ་ལི་ནི་ཡོད་རེད། ད་སྡེབ་སྦྱོར་ད་ང་ཚོ་གི་སྡེབ་སྦྱོར་སྦྱངས་ན་ད་སྡེབ་སྦྱོར་ལ་ད་སྤྱི་ཡོངས་ཀྱི་རྣམ་གཞག་འདི་ད་གཟིགས་དགོས་ར། འདི་གི་ད་མཚན་ཉིད་ག་རེ་ལབ་ན་ན་ན་མ་ཡ་ཡ་ཡུ་ཏེ་ཡམ་མ་ལི་ནི་བོ་གི་ལོ་ཀེ། ཨ་ཐ་ས་བི་པུ་ལ་ས་ཏྭ་ས་ཏཏྭ་ནི་ཆིཔ་ཏ་ཅཀ་ཆུར་བྷ་བ་ཇ་ལ་ནི་དྷི་མ་ཇཏ་སརྦ་བྷུ་ཏཱ་ནུ་ཀམ་པི་ཨ་བྷ་ཝ་དྷ་བི་ན་བོ་དྷྱཏ་སམ་བིད་དུཏ་སཱ་ཧ་ཡོ་གཱཏ་ཀ་ལི་ཏ་ཀུ་ཤ་ལ་སེ་ཏུ་ས་ཏྭ་སམ་ཏཱ་ར་ཎཱ་ཡ། ད་འདི་ནང་ལ་ག་རེ་གསུངས་ཡོད་ལབ་ན་ད་ཨ་ནི་བྱང་ཆུབ་སེམས་དཔའ་འདི་གིས་ཨ་ནི་ད་ག་རེ་ཅིག་སེམས་རྒྱ་ཆེན་པོ་ཡིན་པ། དེ་ནས་དེ་ཁོ་ན་ཉིད་ལ་བློ་ཞུགས་པ། དེ་ནས་སེམས་ཅན་ཐམས་ཅད་ལ་ཨ་ནི་སྙིང་རྗེ་ལྡན་པ། དེ་ནས་གཙོ་བོ་འདི་ད་དུང་འདི་བ་ལ་ག་རེ་བཤད་ལབ་ན་ད་ཨ་ནི་ཡང་དག་རིག་པ་ཡང་དག་རིག་པ་གསར་དུ་སྐྱེས་པ་དང་ཨ་ནི་སྤྲོ་བ་དང་ལྡན་པའི་སྒོ་ནས་ཨ་ནི་སེམས་ཅན་སྒྲོལ་ཡས་ཀྱི་ཆེད་དུ་ཨ་ནི་དགེ་བའི་གི་ཟམ་པ་བཟོ་མཁན་འདི་ཆགས་པ་རེད། འདི་འདྲ་ཆགས། འདི་ཚིག་རེ་རེ་མ་བྲིས་ཡོད་བསམ་སོང་ཡ། འདི་ཨ་ཐ་ས་བི་པུ་ལ་ས་ཏྭ་ཏཏྭ་ནི་ཆིཔ་ཏ་ཅཀ་ཆུ་བྷ་བ་ཇ་ལ། ད་འདི་ལ་ད་ལེགས་སྦྱར་གྱི་ཚིག་བི་པུ་ལ་ས་ཏྭ་འདི་ཚིག་གཅིག་རེད། དེ་ནས་ཏཏྭ་ནི་ཆིཔ་ཏ་ཅཀ་ཆུ་འདི་ཚིག་གཅིག་རེད། ཨ་ནི་བྷ་བ་ཇ་ལ་ནི་དྷི་མ་ཇཏ་སརྦ་བྷུ་ཏཱ་ནུ་ཀམ་པི་ཚིག་གཅིག་རེད། དེ་ནས་ཨ་བྷི་ན་བོ་དྷྱཏ་སམ་བིད་ཚིག་གཅིག་རེད། ཨ་ནི་ཨུཏ་སཱ་ཧ་ཡོ་ག་འདི་ཚིག་གཅིག་རེད། ད་འདི་ལ་ཡང་ཨ་བྷི་ན་བོ་དྷ་བིད་ཨ་བྷི་ན་བོ་དྷྱཏ་སམ་བིད་འདི་བོད་སྐད་ལ་ཏག་ཏག་བསྒྱུར་ཏེ་ཏག་ཏག་ཆགས་ཡོད་མ་རེད། འདི་ཡིན་ཙང་འདི་ལ་ངས་བཅོས་འགྲོ་གཅིག་བརྒྱབ་རེད། ཨ་ཐ་དེ་ནས་དེ་ད་རྒྱལ་པོ་དེ་བི་པུ་ལ་ས་ཏྭ་སྙིང་སྟོབས་ཡངས་པོ་དང་ལྡན་པ། ད་ས་ཏྭ་འདི་བོད་སྐད་ལ་བསྒྱུར་ཙམ་པ་ལ་སྙིང་སྟོབས་འགྲིག་གི་རེད། སེམས་པ་འགྲིག་གི་རེད། སྐབས་རེ་སེམས་པ་གཅིག་པུ་འགྲིག་གི་རེད། ད་སྐབས་ཐོག་སྐབས་ཐོག་ད་བྱང་ཆུབ་སེམས་དཔའ་དང་འདུ་བྱེད་དུས་ཙམ་པ་ལ་ཨ་ནི་དོན་ཀུན་པ་ཧ་པ་འགྲིག་གི་རེད། སྔ་མ་སྔ་མ་དང་པོ་དང་པོ་ཕལ་ཆེར་བྲིས་ཡོད་ས་མ་རེད་ཡ། ག་ཅི་ལབ་ན་ད་ང་ཚོ་གི་དཔེར་ན་རྡོ་རྗེ་སེམས་དཔའ་དང་རྡོ་རྗེ་སེམས་མ་ལ་དང་པོ་དང་པོ་དོན་ཀུན་པ་ཧ་པ་དེ་འགྲིག་གི་ཡོད་མ་རེད་ཕལ་ཆེར། ཕལ་ཆེར་འགྲིག་གི་ཡོད་མ་རེད། དེ་ནས་ཡང་ད་སྙིང་སྟོབས་འགྲིག་གི་ཡོད་རེད་ལ། ད་འདི་འདྲའི་མང་པོ་ཡོད་རེད། རྡུལ་མུན་པ་སྙིང་སྟོབས། ཡང་སེམས་ཅན་དེའི་སྐབས་སུ་ཡང་ས་ཏྭ་རང་ཡོད་རེད། སེམས་ཅན་སྐབས་སུ་ཡང་ས་ཏྭ་རང་ཡོད་རེད། བྱང་ཆུབ་སེམས་དཔའ་ལ་ས་ཏྭ་རང་ཡོད་རེད། ད་ཡིན་ན་ད་བོད་སྐད་ཀྱི་ད་ལོ་ཙཱ་བ་ཚོ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལབ་ན་འདྲ། ད་འདི་ད་དེ་ལ་ཡག་པོ་ལབ་དགོས་ན་ག་རེ་ལབ་ན་ད་གོ་ཚོད་ཀྱི་མི་འདུག་ཡ། དངོས་གནས་བྱས་ན་ད་ཡག་པོ་བྱས་ར་ཡ། ཡག་པོ་བྱས་པ་དེ་ང་ཚོ་ཧ་གོ་དགོས་དེ་གལ་ཆེན་པོ་ཆགས་ཡོད། འདི་མ་གཏོགས་ཡང་དགག་པ་བརྒྱབ་ན་ཡག་པོ་ཡོད་མ་རེད་རྩ་བ་ནས་ར། གོ་བ་རྒྱུ་མཚན་མང་པོ་ཞིག་ཐུག་བསྡད་ར། སྙིང་སྟོབས་ཡངས་པོ་དང་ལྡན་པ། དེ་ནས་ཏཏྭ་ནི་ཆིཔ་ཏ་ཅཀ་ཆུ། དེ་ནས་དེ་ཁོ་ན་ཉིད་ལ་ནི་མིག་གཏད་པ། ཏཏྭ་དེ་ཁོ་ན་ཉིད་ཆ་ཚང་མིག་ནི་དེ་ཉིད་ལ་དག་ལ་གཏད། དེ་ནས་སྲིད་པའི་གི་རྒྱ་མཚོ་སྲིད་པའི་གི་ཆུ་གཏེར་ལ་བྱིང་བ། སྲིད་པའི་གི་ཆུ་གཏེར་ལ་བྱིང་བའི་གི་སེམས་ཅན་འབྱུང་པོ་ཐམས་ཅད་ལ་སྙིང་རྗེ་བྱེད་མཁན། སརྦ་བྷུ་ཏཱ་ནུ་ཀམ་པི། ད་བྷུ་ཏ་བྷུ་ཏ་དེ་ཡོད་ན་བོད་སྐད་ལ་ད་འབྱུང་པོ་རང་འགྱུར་ཆགས་ཀྱི་རེད། ད་གོ་བ་དེ་འབྱུང་པོ་དེ་ང་ཚོ་ཡང་ཅིག་གདོན་འདྲེ་འདྲ་བོ་ལ་བྲིས་ཡ་མ་ཡིན་པ་གོ་ཡ་མ་ཡིན་པ་བྱས་ནས་སེམས་ཅན་ཐམས་ཅད་ལ་གོ་དགོས་ར། བྷུ་ཏ་ལབ་སྐབས་སུ། སེམས་ཅན་ཐམས་ཅད་ཕར་བཞག་ང་ཚོ་གི་རྩྭ་ཤིང་དེ་ཚོ་ན་གོ་དགོས་རེད། དཔེར་ན་ང་ཚོ་གི་འབྱུང་པོ་ལ་འཚེ་བ་མ་བྱེད་ལབ་སྐབས་སུ་འདི་ནང་ལ་ས་ཤིང་དེ་ཚོ་དཔེར་ན་ལྗོན་ཤིང་དེ་ཚོ་ན་གོ་དགོས་རེད། གོ་ཡ་ད་ཡང་འདི་ལབ་ན་ཡང་མི་གིས་ན་ནང་པ་གི་ལྟ་གྲུབ་འགལ་གྱི་རེད་ལབ་འདུག་ཁ་བོ་ར། དེ་སྤྱིར་བཏང་དེ་འདྲ་མ་རེད། ང་ཚོ་གི་ད་འདུལ་བ་ཚོ་ནང་ལ་དཔེར་ན་ནི་ཅིག་གི་ག་རེ་ལྗོན་ཤིང་དེ་ཚོ་གཏུབ་པའི་དེ་ཚོ་དོན་མེད་པ་གཏུབ་པའི་ཡོད་མ་རེད་ཡ། འདི་ཡིན་ཙང་ད་ང་ཚོ་གི་དཔེ་གོ་བ་ལེན་སྟངས་དཔེ་ཁོ་རང་ཁྱབ་ཆེན་པོ་འགྲོ་དགོས་དེ་གལ་ཆེན་པོ་ཆགས་ཀྱི་ད། སརྦ་བྷུ་ཏཱ་ནུ་ཀམ་པི། ཨ་ནུ་ཀམ་པི་འདི་ད་བོད་སྐད་ལ་ཁ་ཐུག་ཁོ་རང་རྗེས་སུ་བྱ་བ་འགྱུར་རེད། རྗེས་སུ་བྱ་བ་དང་ལྡན་པ། ཡང་དག་རིག་པ་སྤྲོ་བ་དང་ལྡན་པ། ད་ཡང་དག་སམ་བིད་ལབ་ཡ་ད་བོད་སྐད་ལ་ཡང་དག་པ་རིག་པ་བྲིས་ཡོད་རེད། དཔེར་ན་ང་ཚོ་སོ་སོ་ཡང་དག་པ་རིག་པ་འདི་སྐབས་སུ་སམ་བིད་རྒྱག་ན་ཡོད་རེད། འདི་སྐབས་སུ་ཡང་ག་རེ་ལབ་ན་ད་ལེགས་སྦྱར་གྱི་ཚིག་ལ་སྐབས་འགར་ཏོག་ཙམ་བ་གཞན་པ་བྲིས་ཡ་དེ་འདྲ་ཡོད་རེད། ཨ་ནི་བོད་སྐད་ལ་ག་དུས་ནས་ད་སོ་སོ་ཡང་དག་པ་རིག་པ་བྲིས་བཞག་གི་རེད། ཡང་དག་པ་རིག་པ། ཨ་བྷི་ན་བ། ཨ་བྷི་ན་བ་འདི་ད་ལྟ་ཕལ་ཆེར་ཡང་དག་རིག་པ་འདི་ལ་བཞག་ན་ཡག་པོ་འདུག་བསམ་གྱི་འདུག་ཡ། ད་བོད་སྐད་ལ་མངོན་པར་གསལ་བ་སྐྱེད་པ་སྤྲོ་བ་དང་འདི་མར་འགྲོ་ཡོད་ར། ག་རེ་བྱས་ན་ད་ཨ་བྷི་ན་བོ་འདི་ད་སམ་བིད་འདི་ཚིག་གཅིག་རེད། ཁྱད་ཆོས་གཅིག་ཆགས་བསྡད་རེད། འདི་མ་གཏོགས་ཨུ་ཚ་ཧ་ཡོ་ག་སྦྱར་ན་ཡང་ཚིག་སྔ་ཕྱི་འབྲེལ་ཆགས་ཀྱི་ཡོད་མ་རེད། འདི་རྣམ་དབྱེ་དང་པོའི་ཚིག་ཟེར་ར་ཡ། ཨ་བྷི་ན་བོ་དྷྱ་སམ་བིད་ལབ་དེ། ཨ་བྷི་ན་བ་ཨུ་དྷྱ་སམ་བིད་ཡ་སྱ་ས། ཨ་བྷི་ན་བོ་དྷྱ་སམ་བིད་ལབ་ནས་ད་ཚིག་གི་འགྲེལ་བཤད་རྒྱག་དགོས་ཀྱི་ར། མདོར་ན། མངོན་རྟོགས་ར་ཡ་ཡང་དག་པའི་གི་རིག་པ་ཆར་འབྱིན་པ། གསར་པ་ཆར་འབྱིན་པའི་གི་ཨ་ནི་དེ་འདྲའི་གི་ཨ་ནི་བྱང་ཆུབ་སེམས་དཔའ་ལ་འགྱུར་བ་རེད། ད་འདི་ཡང་ཨུ་ཚ་ཧ་ཡོ་ག་སྤྲོ་བ་དང་སྦྱོར་བའི་གི་ངོས་ནས་ཁོ་རང་གིས་ག་རེ་བྱས་པ་རེད། སཏྭ་སམ་ཏཱ་ར་ཎཱ་ཡ། སེམས་ཅན་རྣམས་ཡང་དག་པར་བསྒྲལ་ཡ་གི་ཆེད་དུ་བསྒྲལ་ཡ་གི་ཆེད་དུ། ཀ་ལི་ཏ་ཀུ་ཤ་ལ་སེ་ཏུ། ཨ་ནི་དགེ་བའི་གི་ཟམ་པ་འདི་བྱས་པ་རེད། ཀ་ལི་ཏ་ལབ་ཚིག་འདི་ད་ཡོད་རེད། ད་ཀ་ལི་ཏ་ལབ་ཚིག་འདི་ཡང་ག་བ་དཔེར་ན། ངས་དེ་ལ་བཞག་མི་འདུག་ཡང་བྱས་དྲན་པ་བྱས་ཤག་བོད་སྐད་ནང་ལ་ཡོད་པའི་གི་ད་སྡེ་དགེ་པར་མ་འདི་ནང་ལ་ཀ་ལི་ཏ་ཡོད་རེད། ད་ཡིན་ན་ཡང་ད་ད་ལྟ་ཨིན་ཇི་ད་ལྟ་ཅིག་དེབ་བྲིས་བཞག་ཡོད་ནང་ལ་ད་ལི་ཏ་བྲིས་ཡོད་རེད། ད་ད་ལི་ཏ་བྲིས་ན་གོ་བ་ཁོ་རང་ཡོད་མ་རེད། འདི་འདྲའི་ད་ང་ཚོ་གི་ད་ལེགས་སྦྱར་ལ་ཨེ་ཌིཊ་བྱས་བཞག་པའི་དེབ་ལ་ད་བོད་སྐད་ལ་གཞི་བཞག་ན་ལེགས་སྦྱར་གྱི་དེབ་ཡང་ཨེ་ཌིཊ་དཔེ་ཡག་པོ་བྱེད་ཐུབ་པ་ཞིག་ཆགས་ཡོད་རེད། འདི་ང་རང་གི་ཚོར་བ་དཔེ་ཤུགས་ཆེན་པོ་བྱུང་སོང་ར། ག་ཅི་ན་ད་ངེད་ཀྱི་ད་མཛོད་འདི་ཚོ་ད་རེད། ད་ངས་ཡང་སེ་ཡང་སེ་ང་རང་གི་སློབ་ཕྲུག་འདི་ཚོ་ལབ་ཀྱི་ཡོད། དེ་ནས་ཅིག་བོད་སྐད་ནས་གོ་བ་ནི་འཛོམས་པ་དང་སྐབས་འགར་ལེགས་སྦྱར་གྱི་ཨེ་ཌིཊ་བྱེད་ཀྱི་ད་ཐུག་ཡོད་རེད། དཔེར་ན་ད་ལམ་ཡག་པོ་ད་བཞག་ཤོག་ར་ཡ། དེ་ནས་ཡང་སྐབས་འགར་སོ་སོ་མགོ་ལ་བ་ཡང་ཉག་ད། ད་ང་ཚོ་གི་དེབ་སྟོན་གྱི་ནང་ལ་ད་དེ་འདྲའི་སྐབས་འགར་རྦད་སྔ་ཕྱི་གི་སྦྱར་སྟངས་ཁོ་ན་དེ་འདྲའི་འཁྲུག་རྒྱུ་དེ་དཔེ་མང་པོ་ཡོད་རེད། ད་འདི་ལ་ཅི་ཙང་ག་འདུག་ཡིན་ནའི་ད་ལྟ་ངས་རི་ཕར་བྱས་ཏེ་ཕྱི་ལོགས་ཀྱི་མི་དེ་ད་དཔེ་ཡག་པོ་བྱུང་སོང་། དེ་མ་ད་ཉག་རེད། འདི་ཀ་ལི་འདི་ལ་ད་ད་ལི་ཏ་འདུག་བ། ད་ཡ་གི་ལ་ད་སྡེ་དགེ་མ་དཔེ་ནང་ལ་ཀ་ལི་ཏ་ཡོད་རེད། ཀ་ལི་ཏ་ཡིན་ན་ཏག་ཏག་གོ་བ་ཏག་ཏག་ལ་ཡོད། ཀ་ལི་ཏ་གི་དོན་དག་བྱེད་པའི་དོན་དག་ར། ད་ལི་ཏ་དེ་ཁོ་འཇོམས་པའི་དོན་དག་རེད། དེ་ནས་ཁོ་དགེ་བའི་ཟམ་པ་འཇོམས་ན་དཔེ་ཚ་གི་ར་ཡ། དགེ་བའི་ཟམ་པ་དེ་བྱེད་དགོས་ར། དེ་ནས་དེ་ནི་སྙིང་སྟོབས་ཡངས་ལྡན་མིག་ནི་དེ་ཉིད་དག་ལ་སྟེ། སྲིད་པའི་ཆུ་གཏེར་བྱིང་བའི་འབྱུང་པོ་ཀུན་ལ་རྗེས་སུ་སྤྱད་ལྡན་པ། ཡང་དག་རིག་པ་སྤྲོ་བ་དང་ལྡན། མངོན་པར་གསལ་བ་སྐྱེད་པ་ལས། སེམས་ཅན་རྣམས་ནི་ཡང་དག་འགྲོ་ཞིང་། དགེ་བའི་ལམ་དག་བགྱིད་པར་འགྱུར་ལབ་དེ་ཁོ་འགྱུར་རྙིང་པ་རེད། ད་དེ་ལ་ད་འོག་ལ་ད་གཉིས་དེ་ད་འགྱུར་བ་བཏང་བ་ཁྱེད་ཀྱི་ད་ཡང་དག་རིག་པ་སྤྲོ་བ་དང་ལྡན་མངོན་པར་གསལ་བ་སྐྱེད་པ་ལས་ལབ་ཡ་འདི་ལ་ད་ག་རེ་བྲིས་ན་ཡག་པོ་རེད། འདི་ལ་ཡང་དག་རིག་པ་མངོན་པར་གསལ་བ་འཆར་ཞིང་། སྤྲོ་བའི་སྦྱོར་བ་ཡིས། ཡང་ན་སྦྱོར་བ་ལས་བྲིས་ན་ཁྱད་པར་མི་འདུག་སེམས་ཅན་རྣམས་ནི་ཡང་དག་འགྲོ་ཞིང་། དགེ་བའི་ཟམ་པ་བགྱིད་པར་འགྱུར། འདི་ལ་བགྱིད་པ་ལབ་ཡ་དེ་ཏག་ཏག་ཕ་གི་ལ་ལེགས་སྦྱར་ནང་ལ་ཀ་ལི་ཏ་འདས་ཚིག་ཏག་ཏག་ཡོད་ར། དེ་ནས་འགྱུར་ལབ་ཡ་དེ་ད་ཨ་བྷ་ཝ་ལབ་ཡ་ཚིག་དེ་དངོས་སུ་འདུག་སམ་བིད་ཡང་དག་པར་རིག་པ། ཨ་བྷི་ན་བ་མངོན་པར་གསལ་བ། ཨུ་དྷྱ་འཆར་བ། ཨུ་དྷྱ་དེ་འཆར་བའི་དོན་དག་ཨུ་དང་ཡ་གི་ཨ་ནི་འདི་ལ་ཡ་འཆར་ར། དེ་ནས་ཡང་ན་རྩོམ་པ་བྲིས་ན་སྐྱོན་ཡོད་མ་རེད། ད་འདི་ལ་འཆར་བ་དེ་ཡག་ས་རེད། དེ་ནས་ཨུ་ཚ་སྤྲོ་བ། དེ་ནས་སྦྱོར་བ། སེམས་ཅན་རྣམས་ནི་ཡང་དག་བསྒྲལ་ཕྱིར། དགེ་བའི་ཟམ་པ་བྱེད་པར་འགྱུར། ད་འདི་ནས་ད་ག་རེ་ད་འདི་ལ་ད་ང་ཚོ་གི་ཡལ་འདབ་དང་པོ་འདི་རྫོགས་རྒྱུ་རེད། ཡལ་འདབ་དང་པོ་རྫོགས་པ་དང་མཉམ་དུ་ད་ཡལ་འདབ་དང་པོ་རྫོགས་དུས་ཙམ་པ་མཐའ་མ་ལ་ད་ནི་སྡེབ་སྦྱོར་འདི་སྡེབ་སྦྱོར་ལོགས་ཀ་ཞིག་བེད་སྤྱོད་བཏང་རེད། ད་སྡེབ་སྦྱོར་ལོགས་ཀ་བེད་སྤྱོད་བཏང་དེ་ཁོ་སྙན་ངག་གྲས་ཀྱི་ལུགས་སྲོལ་ཆགས་བསྡད་རེད། ནམ་རྒྱུན་ང་ཚོ་ག་རེ་ནི་རྟག་ཏུ། མཚར་དགའ་དག་གི་མཐའ། ནི་ཐ་དད་ལྡན་པའི་འཇིག་རྟེན་གྱི། ད་འདི་ངས་དེ་ལ་འགྲེལ་བྲིས་ཡོད། ང་དྲན་མ་སོང་ཅིག་དཔེར་ན་ད་ཨ་ལང་ཀྲི་ཏ། ད་འདི་ནང་བཞིན་དཔེར་ན་ང་ཚོ་གི་ཅེབ་ཊར་འདི་ཅེབ་ཊར་དཔེར་ན་ཅེབ་ཊར་ནང་ལ་ཅེབ་ཊར་གཅིག་ཁོ་ན་ལ་བས་ཤོ་ལོ་ཀ་1000་བྲིས་ག་ཟེར་ན་མི་ཉོབ་རྒྱུ་ར་ཡ། དེ་1000་འདི་ལ་50་མ་གཏོགས་ཡོད་མ་རེད། འདི་ང་ཚོ་ཉོབ་རུ་ཉོབ་ཅིག་ད་ཡ། འདི་ཡིན་ཙང་ད་རྒྱ་ཆེ་བ་མ་ཡིན། ཨ་ནི་འདུ་བ་མ་ཡིན། ད་ཡི་ཚིག་འདི་ད་དེ་རང་ལས་ད་ཨ་ལང་ཀྲི་ཏ་མ་སམ་མིག་ཆམ། ཨ་ལང་ཀྲི་ཏ་མ་སམ་ཆིག་ཏམ། ར་ས་བྷ་བ་ནི་རན་ཏ་རམ། སརྒའི་ར་ན་ཏི་བིས་ཏི་རི་ནི། ཤ་ར་བའི་བྲིཏ་ཏི་སུ་སན་དི་བི། བརྒྱན་པར་གྱུར་ཅིང་མདོར་བསྡུས་མིན། ཉམས་དང་འགྱུར་བ་དག་ཀྱང་སརྒ་ཤིན་ཏུ་རྒྱ་ཆེ་མིན། ཉེ་ཧོའི་བྲིཏ་ལེགས་སམ་སྦྱར། ད་བྲིཏ་དེ་ཁོ་ད་ལྟ་ང་ཚོ་ཡི་སྦྱང་བ་ཚང་མ་བྲིཏ་ར་ཡ། སརྦ་ཏྲ་བིརྣ་བིརྟཱནྟེ་རཱུ་པེ་ཏམ་ལོ་ཀ་རཉྫ་ནམ། ཀཱབྱམ་ཀལྤཱནྟ་ར་སྟ་ཡི་ཇཱ་ཡ་ཏི་ས་དཱ་རང་ཀིརྟི། ཀུན་ཏུ་སརྒ་དག་གི་མཐའ། ཐ་དད་ལྡན་པའི་འཇིག་རྟེན་གྱི། མདོར་ན་ད་ཐ་མ་འདི་ཏག་ཏག་ག་རེ་ཡོད་རེད། ཨ་ནི་ཕྲེང་ལྡན་མ་མ་ལི་ནི་བེད་སྤྱོད་བཏང་ཡོད་རེད། ཨི་ཏི་ཁྱེམེནྡྲ་བི་ར་ཅི་ཏཱཡམ་བོ་དྷི་ས་ཏྭ་ཨ་བ་དྷཱ་ན་ཀལྤ་ལ་ཏཱཡམ་པྲ་བྷཱ་ས་ཨ་བ་དྷཱ་ནམ་ནཱ་མ་པ་ལ་བ་པྲ་ཐ་མ་ས་མཱཔ་ཏ། ཞེས་རྒྱལ་བའི་དབང་པོས་བྱས་པ། བྱང་ཆུབ་སེམས་དཔའི་རྟོགས་པ་བརྗོད་པ་དཔག་བསམ་གྱི་འཁྲི་ཤིང་ལས། རབ་གསལ་གྱི་རྟོགས་པ་བརྗོད་པའི་ཡལ་འདབ་སྟེ་དང་པོའོ། ད་འདི་ནས་འཕྲོས་ནས་ད་ང་རང་གིས་ག་རེ་བསམ་ཡོད་ན། ད་ཁ་སང་འདི་སྔོན་ལ་ཨ་ནི་རྟོགས་བརྗོད་འདི་རབ་གསལ་གྱི་རྟོགས་བརྗོད་འདི་ཨ་ནི་སངས་རྒྱས་རང་ལ་སྦྱར་ཡ་འདུག་ཡོད་རེད་པས་སྦྱར་ཡ་མེད་ལབ་ན། འདི་སངས་རྒྱས་རང་ལ་སྦྱར་ཡ་རེད་དོ། འདི་ཡིན་པ་འདི་ད་རྟོགས་བརྗོད་དཔག་བསམ་འཁྲི་ཤིང་གི་ད་གཤམ་ལ་ད་ཨ་ནི་འདི་ཞིག་ཡོད་རེད། འདི་ད་རྟོགས་བརྗོད་དཔག་བསམ་འཁྲི་ཤིང་ད་རྒྱལ་བའི་དབང་པོ་ཁོ་རང་གི་ཨ་ནི་སྲས་ར། སྲས་སོ་མེན་དྲ་ཟླ་བའི་དབང་པོ་གིས་བརྩམས་པ་འདུག་ར། འདི་ལ་ག་རེ་ཡོད་ལབ་ན། བྱང་ཆུབ་སེམས་དཔའི་གནས་སྐབས་སུ། གང་ཞིག་ས་དག་རབ་གསལ་གྱི། གླང་ཆེན་མཐོང་ནས་ཞི་བ་ཐོབ། དེ་བཞིན་གཤེགས་དེས་ཁྱེད་ལ་གསུངས། ད་བོ་དྷི་ས་ཏྭ། ད་འདི་ངེད་ཀྱི་ཧིན་དི་རྒྱལ་པོ་ནང་ལ་ཕབ་མི་འདུག་ཁྱད་མི་འདུག་བོ་དྷི་ས་ཏྭ་དཱ་ཤཱ་ཡཾ་ཡ་པྲ་བཱ་ས་པྲི་ཐི་བི་པ་ཏི། ཤཱནྟིམ་ལབྷེ་གཱཇམ་དྲིཤྟྭ། ས་ཝ་པཱཡ་ཏ་ཐཱ་ག་ཏ། ད་འདི་གི་ད་ག་རེ་མཚོན་གྱི་ལབ་ན། ད་རབ་གསལ་གྱི་རྟོགས་བརྗོད་འདི་ཨ་ནི་སངས་རྒྱས་དང་སྦྱར་ཡོད་པ་འདི་ང་ཚོ་གི་ད་ཧ་གོ་ཡོད་རེད། ད་འདི་ལ་ད་ཡང་བསྐྱར་འདི་ཁྱེད་ལ་གསུངས། ང་ཚོ་གི་ད་སྡེ་དགེ་པར་མ་ནང་ལ་ད་དེ་འདྲའི་ད་ཁྱེད་ལ་གསུངས་ལབ་ཡག་སོ་ད་བ་སྔོན་འཇུག་བརྒྱབ་ན་ད་གོ་ཡ་ཁོ་ན་ཡོད་མ་རེད། དེ་ཏག་ཏག་དེ་སྣར་ཐང་ནང་ལ་ཏག་ཏག་བ་སྔོན་འཇུག་ཡོད་མ་རེད། འདི་ཚོ་ད་ང་རང་གི་ད་མང་ཆེ་བ་ད་ང་རང་གི་དེབ་ནང་ལ་ད་མང་ཆེ་བ་ད་སྣར་ཐང་འདི་གལ་ཆེན་ཆགས་ཀྱི་འདུག་ཡིན་ན་ད་འདུག་ཤོག་ད་ང་ཚོ་སྣར་ཐང་འདི་ད་ཚང་མ་རྒྱུགས་ཆེ་པོ་མེད་ནས་ཏོག་ཙམ་དཀའ་ལས་འདུག་ཨ་ནི་འདི་ད་བྱང་ཆུབ་སེམས་དཔའ་ཨ་ནི་རབ་གསལ་གྱི་རྟོགས་བརྗོད་འདི་ཞུ་གྲུབ་པ་རེད། ཨ་ནི་འདི་དང་མཉམ་དུ་ད་འདི་དང་ཆ་མཚུངས་པ་ར་འདི་གི་ད་དུང་གོ་བ་ཏོག་ཙམ་རྒྱབ་ལོགས་ལ་ཏོག་ཙམ་ཡག་པོ་དེ་འདྲ་སྟོན་ཡ་ཆེད་དུ་ཨ་ནི་སློབ་དཔོན་སེང་གེ་ཞབས་དྲུང་གིས་ཨ་ནི་སྐྱེས་རབས་ནང་ལོགས་ལ་རྒྱལ་པོ་ད་རབ་གསལ་ད་རབ་གསལ་ད་བྲིས་ཡོད་མ་རེད། རབ་སྣང་རབ་ཏུ་སྣང་བའི་གི་རྟོགས་པ་བརྗོད། རབ་ཏུ་སྣང་བའི་གི་སྐྱེས་རབས་ཡོད་རེད། འདི་གཅིག་དེ་ག་དཔེ་མཚོན་དུ་ཞུ་དགོས་བསམ་སོང་། དཔེར་ན་ད་ཧ་རི་བྷ་ཏྲ་འདུག་ཆ་ན་ད་ཁོ་རང་གིས་ད་གཅིག་སྙན་ངག་ཞེ་པོ་ཅིག་ཕུལ་དུ་བྱུང་བ་བྲིས་པ་འདུག་རེད། དེ་འདི་ད་མ་བྲིས་སྔོན་ལ་ད་ཁོ་རང་གི་སློབ་དཔོན་རྟ་དབྱངས་ལ་ར་སློབ་དཔོན་དཔེ་བསྟོད་པ་ཕུལ་དགོས་རེད། ག་ཅི་ན་ད་སངས་རྒྱས་ཀྱི་འདི་སྐྱེས་རབས་བརྩམས་ཡ་ད་གལ་ཆེན་པོ་ཆགས་འདུག་ར། དཔེར་ན། སློབ་དཔོན་དཔའ་བོས་མཛད་པའི་སྐྱེས་བུའི་རབས་ཀྱི་རྒྱུད་རྣམས་དང་། གཞན་དག་མཉམ་པ་ཉིད་དུ་རྗེས་སུ་འགྲོ་ཕྱིར་བྱེད་ནུས་མིན། སིལ་བུའི་འོད་ཀྱིས་ཀུ་མུ་ད་ནི་སོ་སོར་འབྱེད་ནུས་ཀྱི། སྐར་མའི་ཚོགས་བཞིན་གཅིག་ཏུ་བསྡུས་ཀྱང་མི་ནུས་པ་ཉིད་དོ། ད་འདི་དཔེ་ཡག་པོ། ད་མདོར་ན་མི་གཞན་པ་གིས་བརྩམས་ན་ད་སློབ་དཔོན་དཔའ་བོ་ལ་འགྲན་བསྡུར་བྱེད་ཐུབ་ཡོད་མ་རེད་དེ་གསུངས་འདུག་དེ་ནས་ཅིག་སྐྱེས་རབས་ལ་སོགས་པ་གི་དགེ་བ་ཅིག་དགེ་ཕན་དུ་ཚང་མ་ཞུས་ནས་ད་འདིའི་བར་ལ་ད་འདི་གསུང་དགོས་རེད། རབ་གསལ་གྱི་རྟོགས་པ་བརྗོད་པ་དེ་རེད། དེ་ནས་རབ་གསལ་གྱི་རྟོགས་པ་བརྗོད་སཾ་སྐྲྀཏ་ལ་ཡོད་རེད། འདི་སྐྱེས་རབས་འདི་གོང་ད་ཇཱ་ཏཀ་ནང་ནས་པྲ་བྷཱ་ས་ཇཱ་ཏ་ཀམ། དེ་ནས་བོད་སྐད་ལ་རབ་སྣང་གི་སྐྱེས་རབས་བྲིས་ཡོད་རེད། ད་བྲིས་སྟངས་དེ་ཡང་དཔེ་འདྲ་བོ་ཡོད་རེད། ཁ་སང་ང་ཚོ་དང་པོ་འགོ་བཙུགས་ཙམ་པ་ག་རེ་རེད། ཨ་ནི་བློ་གྲོས་ག་རེ། བདག་ཉིད་ཆེན་པོ་མཐུ་ཆེན་པོ་རྣམས་ལ་ཨ་ནི་འགྲོ་བ་འདྲེན་པའི་གི་བློ་དེ་སྐྱེ་གི་རེད་ཟེར་ནས་ད་བྲིས་ཡོད་ར། འདི་ནང་བཞིན་ད་དང་པོ་འགོ་བཙུགས་སྟངས་དེ་གཅིག་པ་ཅན་འདྲ་བོ་ཆགས་རེད། བི་བི་དྷ་ཀི་ལེ་ཤ་བྷུ་ཇང་ག་ཇ་ག་དུད་དར་ཏུམ་བ་ཧུ་ག་པ་ཏ་ལ་བུདྡྷ་ཏྭ་ཡ་བི་ཤ་ལོ་ན་བ་བ་ཏུ་ཨ་མ་ཧཱ་ཏྨ་ནམ་པྲ་ཎི་དྷི། དེ་ལ་ད་ཁོ་བཤད་སྟངས་དེ་ཡང་ཏོག་ཙམ་བྱང་ཆུབ་ཅེས་བདག་ཉིད་ཆེན་པོ་ལ་མ་གཏོགས་འདི་འདྲའི་གི་སྨོན་ལམ་དེ་སྐྱེ་གི་མ་རེད་ཟེར་ནས་གསུངས་ཡོད་རེད། ད་སྐྱེས་རབས་འདི་གསུངས་ཚར་རྗེས་ལ་ད་འདི་གི་མཐའ་མ་འདི་ལ་ད་འདི་གི་དགོས་པ་རྒྱུ་མཚན་འདི་ད་ཤེས་དགོས་ར། དགོས་པ་རྒྱུ་མཚན་ད་འདི་འདྲ་ཡིན་ཙང་ཡང་སྦྱིན་པ་ལ་སོགས་པ་ལ་བརྩོན་དགོས་ལབ་ནས་མཐའ་མ་ལ་གསུངས་ཡོད་རེད། འདི་ག་ལ་ད་འདི་སྐྱེས་རབས་འདི་ད་ང་ཚོ་གི་ད་ནང་པ་ལ་ཆ་མཚོན་པ་ཡིན་ན་ད་སྙན་ངག་དང་ཅིག་ནང་པ་རང་གི་ངོས་ནས་ཨ་ནི་ཅིག་གི་སཾ་སྐྲྀཏ་སྦྱང་ཡ་དང་འདི་ཚོ་ལ་བསམ་བློ་ད་སྐྱེས་རབས་འདི་ཚོ་དཔེ་གལ་ཆེན་པོ་ཆགས་བསྡད་རེད། དཔེ་ཚིག་སྦྱོར་འདི་ཚོ་དཔེ་སྙན་པོ་ཡོད་ར། དེ་ནས་དཔེ་རིང་པོ་ཡོད་རེད། ཀློག་ཐེངས་གཅིག་ལ་ད་ཀློག་ཐུབ་ཡ་ཁག་པོ་འདྲ་བྱས། དཔེར་ན་འདི་ཅིག་དེ་ཅིག་ཟིན་ན། ཏད་ཡཐཱ་ཨ་ནུ་ཤྲུ་ཡ་ཏེ་ཨ་ཏི་ཏད་དྷྭ་ནི་ས་དཱ་ཀུ་སུ་མི་ཏོ་པ་ཝ་ན་ཝ་ན་ར་མ་ཎི་ཡ་པར་ཡན་ཏ་པར་ཡན་ཏ་ཇ་ན་ས་མུ་ཧ་སམ་བྷཱ་ཏ་བི་ཐི་ཅ་ཏྭ་ར་པ་ན་མ་ཎི་ཀ་ན་ཀ་སྟམ་བྷ་པང་ཏི་མ་ནོ་ཧ་ར་བྷ་ཝ་ནཱན་ཏ་ར་ལ། ཡིན་དུས་ད་དཔེ་རིང་པོ་བྲིས་ཡོད། འདི་ནང་བཞིན་ད་བོད་སྐད་བསྒྱུར་ཀྱང་འདི་བོད་སྐད་དུ་བསྒྱུར་ཀྱང་འདི་ནང་བཞིན་ཐག་པོ་རང་ཡོད་རེད། སྙན་ངག་དཔེ་ཡག་པོ་བྲིས་ཡོད་རེད། ད་ཐ་མ་འདི་ལ་ད་འདི་རེད། ཏད་ཨེ་ཝམ་ཤྲུ་ཏ་སུ་ག་ཏ་གུ་ན་མ་ཧཱ་ཏྨྱ་པུ་རུ་ཤ་བི་ཤེ་ཤ་ཤ་རི་རི་ནམ་སམ་ས་ར་དུག་ཁོ་ཆི་ཏ་ཡེ་བུདྡྷ་ཏྭ་ཨ་དྷི་ག་མ་ཡ་བི་རྱ་སན་ན་ཧ་མ་བདྡྷ་ཝན་ཏ་ཨི་ཏི་བི་ཅིན་ཏྱ་སམ་ཡག་སམ་བོ་དྷི་ལ་བྷ་ཡ་ག་ཊ་མ་ནེ་ན་དྷི་མ་ཏ་པྲ་ཐ་མ་མེ་ཝ་དཱ་ན་པཱ་ར་མི་ཏཱ་ཡམ་ཡ་ཏ་ན་ཀ་ར་ཎི་ཡ། ད་སྔ་མ་ག་རེ། དེ་ལྟར་བདེ་བར་གཤེགས་པའི་གི་ཡོན་ཏན་གྱི་ཆེ་བ་ཐོས་ནས་ཨ་ནི་སྐྱེ་བོ་འདི་ཚོ་འདི་ག་རེ། སྐྱེ་བོ་དམ་པ་འདི་ཚོ་ཨ་ནི་ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་པའི་གི་ཆེད་དུ་ཨ་ནི་བརྩོན་འགྲུས་བསྐྱེད་པ་རེད། འདི་བསམ་བློ་བཏང་ནས་ཨ་ནི་ང་ཚོ་གིས་ཀྱང་བློ་གྲོས་ལྡན་པ་རྣམས་ཀྱིས་ཀྱང་ཨ་ནི་བྱང་ཆུབ་ཀྱི་རྫོགས་པའི་བྱང་ཆུབ་ཐོབ་པའི་གི་ཆེད་དུ་ཨ་ནི་དང་ཤོས་སྔོན་ལ་ཨ་ནི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལ་བརྩོན་དགོས་རེད། དེ་འདྲ། དེ་ལྟར་བདེ་བར་གཤེགས་པའི་ཡོན་ཏན་གྱི་ཆེ་བའི་བདག་ཉིད་ཐོས་པའི་སྐྱེས་བུ་ཐོས་པའི་སྐྱེས་པ་ཁྱད་པར་ཅན། ཁྱད་པར་ཅན་རྣམས་ལུས་ཅན་རྣམས་ཀྱི་འཁོར་བའི་སྡུག་བསྔལ་རྣམ་པར་གཅོད་པའི་ཕྱིར་དང་། སངས་རྒྱས་ཉིད་རྟོགས་པའི་ཕྱིར། བརྩོན་འགྲུས་ཀྱི་གོ་ཆ་གོན་པ་ཞེས་བྱ་བ་རྣམ་པར་བསམས་ནས་ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་པའི་དོན་དུ་བློ་སྦྱིན་པའི་བློ་ཅན་གྱིས། ད་ལ་ག་ཊ་མ་ན་ལ་ད་བློ་སྦྱིན་པ་འགྱུར་འདུག་དེ་ག་ཊ་མ་ན། བློ་སྦྱིན་པའི་བློ་ཅན་གྱིས་ཐོག་མ་ཉིད་དུ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལ་འབད་པར་བྱའོ་ཞེས་བཤད་པའོ། ཨ་ནི་དེ་ག་རང་ཡིན། ཐུགས་རྗེ་ཆེ། དེ་ནས་ད་ང་རང་གི་ངོས་ནས་ད་ཞེ་པོ་ཅིག་ཨ་ནི་མང་པོ་ཞིག་དཀའ་ལས་ད་རྒྱག་ཐུབ་མ་སོང་ར། ཨ་ནི་ཏོག་ཙམ་ཐུགས་ཤུགས་འགྲོ་ཆག་པ་འགྲོ་ཆགས་སོང་། ཨ་ནི་འདི་ལ་དགོངས་དག་ཞུ་ཡ་ཡིན། ཨ་ནི་ད་དེ་ག་རང་གི་མཇུག་ཏུ་ཡིན། ཐུགས་རྗེ་ཆེ།